བཀྲ་ཤིས་བདེ་ལེགས། ཨ་ནི་མུ་མཐུད་ནས་ཨ་ནི་རྒྱལ་བ་ལོ་རས་པའི་གི་རྣམ་ཐར་འདི་མར་ཞུ་ཆོག་པ་བྱེད། ད་ལན་འདི་རྒྱལ་བ་ལོ་རས་པའི་རྣམ་ཐར་ཚན་པ་བཞི་པ་འདི་ཡིན། ཚང་མ་ལོ་མཉེས་པོ་ཡོང་བའི་རེ་བ་ཡོད། ཨ་ནི་ཚན་པ་གསུམ་པ་འདི་ནང་ལོགས་ལ་དེ་ནི་རྒྱལ་བ་ལོ་རས་པའི་གི་ཨ་ནི་སྒྲུབ་པ་ལ་སོགས་པ་མཐར་ཕྱིན། ཨ་ནི་ཉམས་མྱོང་ལ་སོགས་པ་མཐར་ཕྱིན་ནས་ཨ་ནི་སེམས་ཅན་གྱི་འགྲོ་དོན་ཇི་ལྟར་མཛད་ཚུལ། ཁོང་གིས་ད་གཙོ་བོ་ཨ་ནི་དབུས་གཙང་གི་ཁུལ་དུ་ལ་ཡ་དེ་ནི་བསྟན་པའི་གི་བྱ་བ་རྒྱ་ཆེན་པོ་མཛད་པ་དང་། དེ་ནི་སྤྱིར་གྱི་སངས་རྒྱས་ཀྱི་བསྟན་པ་ལ་ཨ་ནི་བྱ་བ་རླབས་ཆེན་པོ་དང་། ཡང་སྒོས་སུ་ཨ་ནི་སྒྲུབ་བརྒྱུད་ཀྱི་བསྟན་པ་ལ་ཨ་ནི་ཧ་ཅང་གི་དེ་ནི་ཁོང་གིས་བྱ་བ་རླབས་ཆེན་པོ་མཛད་ཚུལ། ཨ་ནི་ལྷ་འདྲེ་གཞི་བདག་གནས་བདག་ལ་སོགས་པ་ཇི་ལྟར་དམ་ལ་བཏགས་ཚུལ་ལ་སོགས་པ། ཨ་ནི་འདི་འདྲའི་བྱས་བྱས་ད་གང་བྱས། འདིའི་སྐོར་དེ་ཨ་ནི་ངས་ཞུས་ཚར་བ་ཡིན། ད་སྐུ་ཚེ་སྨད་ཞུ་དགོས་རེད་བ། སྐུ་ཚེ་སྨད་ད་སྨད་ཀྱི་སྨད་ལ་ཨ་ནི་ཁོང་གིས་མུ་མཐུད་ནས་ཨ་ནི་མཛད་པ་ཇི་ལྟར་བསྐྱངས་ཚུལ་དང་། ཨ་ནི་དམིགས་བསལ་གྱི་ཨ་ནི་ལྷོ་འབྲུག་ཕྱོགས་ལ་ད་ལྟ་འབྲུག་ཡུལ་ཕྱོགས་ལ་ནི་ཁོང་ཇི་ལྟར་ཕེབས་པ་དང་། དེ་ནི་ཕ་གི་ལ་བསྟན་པའི་ཞབས་འདེགས་ཇི་ལྟར་སྒྲུབ་ཚུལ་སྐོར་ལ་ད་ལན་འདི་ནང་ལ་འདུག་མུ་མཐུད་ནས་ད་གང་བྱས་སྐུ་མྱ་ངན་ལས་མ་འདས་བར་དུ་གི་ཨ་ནི་རྣམ་ཐར་འདི་འདུག་མུ་མཐུད་ནས་ཞུ་ཡས་ཡིན། ཨ་ནི་ཁོང་ད་ག་ཞུ་དགོས་རེད། ང་ཚོ་ད་ལྷོ་མོན་ཞུ་དགོས་རེད་ལ། ལྷོ་མོན་ཡང་མིན་ན་འབྲུག་ཡུལ་ནི་བུམ་ཐང་ལ་ད་སྤྱིར་བཏང་གི་ཁོང་ད་ལྷོ་བྲག་ཕྱོགས་དེ་བ་དང་ལྷོ་བྲག་ཁུལ་དང་ད་ཇོ་མོ་ལྷ་རི་ལ་སོགས་པ་དེ་བ་ལ་སྒྲུབ་པ་བསྐྱོན་ནས་བཞུགས་ཡོད་དུས་ཙང་ནས། དེ་ནས་ད་གང་བྱས་ཁོང་ཡང་ད་ཁོང་གི་གྲགས་པ་དང་སྙན་པ་ལ་སོགས་པ་དེ་ནས་མར་བྱས་བྱས་འབྲུག་གི་ཕྱོགས་ལ་ཡང་ད་ཁོ་ཁྱབ་ཀྱི་རེད་བ། འདི་འདྲའི་ཁྱབ་པ་སོང་ཙང་དེ་ནས་ཁོང་དེ་ནས་ད་ལྷོ་བྲག་ནས་མར་འདུག་བྱས་ནས་ད་ཕེབས་གནང་བྱས། འབྲུག་ཡུལ་ཕྱོགས་ལ་མར་ཕེབས་གནང་བྱས། ཨ་ནི་ག་རེ་ཞུ་དགོས་རེད། ད་ཁོ་རང་དང་དེ་ནི་ཁོ་རང་གི་ཞབས་ཕྱི་ཞུ་དགོས་རེད་བ། དེ་ནི་ད་བུ་སློབ་དེ་ནི་ད་ཁ་ཤས་ཅིག་མཉམ་དུ་ལ་འདུག་བྱས་ནས་ད་སེམས་ཅན་གྱི་དོན་ལ་ཨ་ནི་ཁོང་ད་ལྷོ་བྲག་གི་ཕྱོགས་ལ་ཕེབས་ཡ། དེ་ནས་ལྷོ་བྲག་གི་ཕྱོགས་ནས་མར་ཕེབས་བྱས། ཨ་ནི་ད་ལྟ་དེ་ལ་ད་ལྟ་ལྷོ་བྲག་དང་འབྲུག་གི་ས་མཚམས་ལ་ཅིག་དགེ་བསྙེན་ལྷ་རི་ཟེར་ཅིག་ལྷ་ཡང་ཅིག་ལྷ་རི་ཅིག་ཡོད་ས་རེད་བ། དེ་ད་རི་དེ་གི་ད་རྩ་དེ་ལ་དེ་ཞག་མ་འགའ་ཤས་ཅིག་བཞུགས་རེད་བ། ཕ་གིར་བཞུགས་གནང་། དེ་ནས་མར་གང་བྱས་ད་འདི་ཅིག་བོད་དང་ང་ཚོ་འབྲུག་ཡུལ་གྱི་ས་མཚམས་འདྲ་པོ་ཅིག་ཡིན་ས་རེད། དེ་ནས་མར་བྱས་བྱས་ཨ་ནི་ང་ཚོ་ད་ལྟ་འབྲུག་ཡུལ་གྱི་ཕྱོགས་ནས་ཨ་ནི་བླ་མ་ལ་ཕུག་པས་ཀྱིས་ཨ་ནི་ཁོང་ལ་ཨ་ནི་གདན་འདྲེན་ཞུ་བར་བཅར་བྱས། ཨ་ནི་འབྲུག་ལ་མར་ཕེབས་རོགས་བྱེད། འདུག་བྱས་ནས་བུམ་ཐང་དུ་ཕེབས་རོགས་བྱེད་ཟེར། ཁོང་ད་གདན་འདྲེན་ཞུ་བར་བཅར་བ་ལ་སོང་ཙང་བརྟེན་ནས་ཨ་ནི་མར་བུམ་ཐང་ཕྱོགས་ལ་མར་ཕེབས་གནང་། འབྲུག་བུམ་ཐང་ཕྱོགས་ལ། ད་འབྲུག་བུམ་ཐང་ཕྱོགས་འདི་ད་དུས་རབས་13ནང་འདི་བ་ལ་ད་ཞེ་པོ་ཞེ་པོ་ཅིག་བསྟན་པ་དར་རྒྱས་དེང་སང་ནང་བཞིན་ཡོད་ས་མ་རེད། དེའི་སྐབས་སུ་ལ་ཅིག་ད་ཁོ་རང་ཚོ་ཅིག་ད་མུན་པ་ཟེར་བྱས་བྱས་དེ་ཅིག་དེ་ཆོས་ཞེ་དྲག་ད་མ་ཤེས་མཁན་ཟེར་བ་རེད་བ། དེ་ནས་ཆོས་དར་ཁྱབ་མེད་པ་ནས་ཅིག་མི་དེ་ཚོ་ཡང་དེ་ཅིག་ད་ཅིག་མུན་པ་ཟེར་བ་རེད་བ། མུན་ག་རེ་ཞུ་དགོས་རེད། ད་ཅིག་གི་ཆོས་མ་ཤེས་མཁན་དེ་འདྲ་ད་མང་པོ་བྱས་བྱས་གང་ཅི་དེ་འདྲ་བྱས་ནས་ཡོད་ས་རེད། ཨ་ནི་དེས་མི་དེ་ཚོ་ཡི་ད་ཅིག་དེ་འདྲ་འདྲ་བོ་ཅིག་གནས་སྟངས་ཅིག་ཡོད་དུས་ཙང་ནས། ཨ་ནི་ཁོང་ཕེབས་པ་དང་ཁོང་གིས་དེ་འདི་ལ་ཡ་ཅིག་ད་ཁོང་ཕ་གིར་ཡོད་མཁན་གྱི་ཡུལ་མི་དེ་ཚོ་ལ་ཡིན་ན་ཡང་དེ་ནི་བསྙེན་གནས་ཀྱི་སྡོམ་པ་ལ་སོགས་པ་གནང་། ཨ་ནི་མ་ཎི་ལ་སོགས་པའི་གི་དེ་ནི་སྒོ་ནས་ཆོས་བཤད་གནང་ཡ་ལ་སོགས་པ་དེ་འདྲའི་གི་དེ་ནི་ཆོས་འབྲེལ་གྱི་འབྲེལ་བ་ཐོག་མར་བཞག་ནས། ད་ལྟ་ཁོང་གི་ག་རེ་ཞུ་དགོས་རེད་དེ། ལགས་རེད། ངས་ད་ལྟ་ཅིག་ག་རེ་སྤྱན་འབུལ་ཞུ་དགོས་བསམ་སོང་ཞུས་ན། ད་ལྟ་དེ་ཁོང་གིས་ཨ་ནི་ང་ཚོ་ ད་འབྲུག་ང་ཚོ་བུམ་ཐང་ཕྱོགས་ལ་ཕེབས་དུས་ཙ་ནས། ད་ཁོང་གི་ཕེབས་ས་གཙོ་བོ་འདི་ད་འབྲུག་བུམ་ཐང་བྱས་རོ། འབྲུག་བུམ་ཐང་ཟེར་དུས་ད་དེང་སང་ད་ང་ཚོ་ཐིམ་ཕུག་ནས་ད་ཉིན་ད་མོ་ཊ་ནང་ལ་དགའ་རབ་ཐག་རིང་པོ་འགྲོ་དགོས་འདུག་ཆུ་ཚོད་ཕལ་ཆེར་ད་10་15་འགྲོ་དགོས་མེད་འགྲོ། དེ་འདྲ་ཞིག་འགྲོ་དགོས་ཀྱི་འདུག་སྤུ་ན་ཁ་བརྒྱུད་བྱས་དེ་འདྲ་བྱས་ནས་འགྲོ་དགོས་ཀྱི་འདུག་དེ་ལ་གནས་མཇལ་ད་མང་པོ་མཇལ་ཡོད་རེད། ད་བུམ་ཐང་ཟེར་དེ་ལ་བུམ་ཐང་ཟེར་དེ་ལ་བྱམས་པ་ལྷ་ཁང་ལ་སོགས་པ་རོ། སྲོང་བཙན་སྒམ་པོའི་གི་ཨ་ནི་དུས་རབས་བདུན་པའི་ནང་ལ་བཞེངས་པའི་གི་ཨ་ནི་བྱམས་པ་ལྷ་ཁང་ཅིག་ཡོད་རེད། དེ་ད་ང་ཚོ་མཐའ་འདུལ་ཡང་འདུལ་གྱི་གཙུག་ལག་ཁང་ཟེར་བ་དཔེ་རྩ་ཆེན་པོ་རེད་བ། འདུག་བྱས་ནས་བྱམས་པ་ལྷ་ཁང་ཅིག་བཞེངས་ཡོད་རེད། འདི་ཨ་ནི་མཇལ་འདུག་བུམ་ཐང་ལ། དེ་ནང་བཞིན་གྱི་དེ་སྐུ་རྗེས་ལྷ་ཁང་ལ་སོགས་པ་རོ། གུ་རུ་རིན་པོ་ཆེ་གི་ཨ་ནི་སྐུ་གི་རྗེས་ཡོད་པའི་གི་བྲག་ཕུག་ཅིག་ཡོད་རེད། དེ་ལ་ནི་གུ་རུ་རིན་པོ་ཆེ་ངོ་མ་ཞབས་ཀྱིས་བཅགས་ནས་དེ་ས་ཆ་དེ་ཚང་མ་བྱིན་གྱིས་བརླབས། ཨ་ནི་སྲིན་པོ་ལ་སོགས་པ་ཕ་གིར་དེ་འདྲ་ཅིག་བྱུང་ནས་དེ་དམ་ལ་བཏགས་ཡ་ལ་སོགས་པ་དེ་འདྲའི་གི་གནས་རྩ་ཆེན་པོ་ཅིག་མཇལ་ཡ་འདུག་ཨ་ནི་ད་ང་ཚོ་འབྲུག་བུམ་ཐང་གི་ས་ཆ་འདི་གནས་རྩ་ཆེན་པོ་ཅིག་དེང་སང་ད་བརྩི་གི་ཡོད་རེད། ད་ཁོང་ག་པར་ཕེབས། འབྲུག་བུམ་ཐང་ལ་ཨ་ནི་ག་པར་ཕེབས་རེད་ཞུས་པ་ཡིན་ན། ད་ལྟ་དེ་ད་འབྲུག་བུམ་ཐང་རྒྱལ་ས་ཟེར་ནས་མི་འདུག་ད་ཅིག་ཁྲོམ་ཅིག་ཡོད་རེད་བ། དེ་ནས་ཡར་ཕྱིན་ན་མོ་ཊ་ད་ཊེག་སི་ནང་ལ་ཕྱིན་པ་ཡིན་ན་དེ་ཐར་པ་གླིང་ཟེར་ཡ་ཅིག་ཡོད་རེད། ད་ད་ལྟ་འདི་ཁོང་གི་རྣམ་ཐར་ནང་ལོགས་ལ་ཐར་པ་གླིང་ཟེར་ཡ་འདི་ཨ་ནི་ག་ཅི་ད་དེང་སང་ཡིན་ན་ད་ཅིག་ཀློང་ཆེན་རབ་འབྱམས། རྒྱལ་བ་ཀློང་ཆེན་རབ་འབྱམས་ཀྱི་གདན་ས་ཆགས་བསྡད་ཡོད་རེད་བ། རྒྱལ་བ་ཀློང་ཆེན་རབ་འབྱམས་ཀྱི་གདན་ས་བྱས། ཨ་ནི་དགོན་པ་བྱས། ད་རྙིང་མའི་གི་ཨ་ནི་འདུག་བྱས་ནས་ག་ཅི་དེ་ལ་གཅེས་སྐྱོང་གནང་བྱས་འདུག་བྱས་ནས་རྙིང་མའི་དགོན་པ་ཆགས་བསྡད་ཡོད་རེད། ད་སྔོན་མ་ཡིན་ན་ད་རྣམ་ཐར་ནང་ལ་ཐར་པ་གླིང་གི་དགོན་པ་ཨ་ནི་དགོན་པ་ཆེན་པོ་འདི་ཡང་ཨ་ནི་ཁོང་གིས་ཕྱག་བཏབ་རེད་ཟེར་འདི་འདྲ་ཅིག་གསལ་གྱི་འདུག་རེད་བ། ད་འདི་ད་ལྟ་གི་ཐར་པ་གླིང་འདི་ཡིན་མིན་ངས་ཀྱི་ཧ་མ་གོ། ཡིན་ནའི་ང་རང་ཕ་གིར་ཅིག་མཇལ་དུས་ཙ་ནས་ད་ཕ་གིར་མཆོད་མཇལ་འགྲོ་དུས་ཨ་ནི་འདི་ཐར་པ་གླིང་འདི་ཀློང་ཆེན་རབ་འབྱམས་ཀྱི་འདུག་བྱས་ནས་ད་གནས་བྱས། ཀློང་ཆེན་རབ་འབྱམས་དེ་ལ་བཞུགས་གནང་བའི་གི་ཨ་ནི་འདི་འདུག་བ། གནས་འདི་ཁོང་གིས་དེ་ལ་བཞུགས་པའི་གི་དེ་ནི་ད་ལྟ་མཛོད་བདུན་ལ་སོགས་པ་ང་ཚོ་རེད་བ། རྙིང་མའི་གི་དེ་ནི་མཛོད་བདུན་ཟེར། མཛོད་བདུན་ལ་སོགས་པ་ཁོང་གིས་དེ་ལ་བརྩམས་གནང་འདུག་བ། འོ་དེ་བྱས་རི་བྱས་བྲག་བྱས་དེ་འདྲ་བྱས་ནས་ད་མཇལ་མང་པོ་ཅིག་འདུག་འོ་འདུག་སེ་རེད་ཤག་ད་གང་ལྟར་ཡང་གང་བྱས་འདི་ས་ཆ་འདི་སྐྱིད་པོ་ཞེ་པོ་མཐོ་བོ་བྱས། ཨ་ནི་སྐྱིད་པོ་འདུག་བྱས་དེ་ཐར་པ་གླིང་དགོན་པ་འདི་འདུག་བ་ལ། ཐར་པ་གླིང་དགོན་པ་འདི་རེད། ཐར་པ་གླིང་དགོན་པ་འདི་ཨ་ནི་དཔེ་སྤྲོ་པོ་རེད་ཤག་སྤྲོ་པོ་ཟེར་ན་མི་འདུག་ད་བྱིན་རླབས་ཆེན་པོ་དཔེ་ས་ཆ་སྐྱིད་པོ་ཅིག་རེད་འདུག་ཡ། རིའི་སྒང་ལ་བྱས་མར་དུ་ལུང་པ་དེ་ཆ་ཚང་མ་གི་ང་ཚོ་ད་འདི་ལུང་པའི་གི་མདའ་དང་ཕུ་དང་འདི་ཚོ་ཚང་མ་འདུག་བྱས་ནས་ཨ་ནི་ཅིག་མཐོང་གི་འདུག་བ། ཐར་པ་གླིང་འདུག་བྱས། དེ་ནས་ད་ལྟ་ཐར་པ་གླིང་གི་ཡར་སྒང་། ཐར་པ་གླིང་གི་སྒང་དེ་ལ་ནི་ག་རེ་ཡོད་རེད་ཞུས་པ་ཡིན་ན། དེ་འདྲས་ཆོས་གྲགས་དགོན་པ་ཟེར་ནས་དེ་འདྲས་ཅིག་ཡང་དགོན་པ་ཅིག་འདུག་བྱས། མཆོད་རྟེན་ཅིག་བྱས། ད་ཐར་པ་གླིང་དཔེར་ན་ཕལ་ཆེར་ཐར་པ་གླིང་འདི་ད་འདི་ཡིན་ས་ཡོད་དེ། ད་ལྟ་དེ་ཅིག་མཇལ་གྱི་འདུག་བ། འདི་བྱས་འདི་བྱས། དེ་ཚོ་ད་ཐར་པ་གླིང་ཁོངས་གཏོགས་ཡིན་ས་ཡོད། དེ་ནས་ཡར་སྒང་ལ་ཡར་ཕེབས་ན། ཨ་ནི་འདི་ཆོས་གྲགས་དགོན་པ་བྱས་ཅིག་དེ་ནི་འདི་ཨ་ནི་རྒྱལ་བ་ལོ་རས་པའི་གི་དེ་ནི་དགོན་པ། རྒྱལ་བ་ལོ་རས་པའི་གི་ཕྱག་བཏབ་པའི་གི་དགོན་པ་ཞུ་གི་འདུག་བ། འོ་འདི་ཆོས་གྲགས་དགོན་པ་ཟེར་འདི་འདུག་བྱས། ཡང་ཡར་སྒང་རི་སྒང་དེ་བྲག་ཅིག་གི་ལྡེབས་ལ་འདུག་སེ་ཆགས་བསྡད་ཤག་འོ་འདུག་བྱས་ནས་དེ་ནི་གང་བྱས་ཆོས་གྲགས་དགོན་པ་ཞུ་ཡ་འདི་ད་འབྲུག་པ་བཀའ་བརྒྱུད་རང་གི་ཨ་ནི་བྱས་དགོན་པ་འདི་བྲག་བྱས་འདི་རྩ་དེ་ལ་མཆོད་རྟེན་ཅིག་བྱས། ཨ་ནི་འདུག་བྱས་ནས་དགོན་པ་ཅིག་འདུག་དེ་དགོན་པ་འདི་ཨ་ནི་རྒྱལ་བ་ལོ་རས་པའི་གི་ད་ཕྱག་བཏབ་ཡིན་པ་འདི་འཁྲུལ་མེད་འདྲ་བོ་ཅིག་ད་ལྟ་དེ་ཐར་པ་གླིང་བསྡད་འདུག་བ་ལ། ཆོས་གྲགས་དགོན་པ་ཟེར་བསྡད་ཡོད་རེད། བསྡད་འདུག་བ་ལ། ད་དེ་དམིགས་བསལ་གྱི་སྐུ་པར་དེ་འདྲ་གང་ཡང་མཇལ་མི་འདུག་ད་ཡིན་ནའི་ཡང་ཅིག་གི་ག་རེ་ཞུ་དགོས་རེད། ད་འདི་ཆོས་གྲགས་དགོན་པ་འདི་འདུག་བ་ལ། སྐུ་པར་ལ་དམིགས་བསལ་ད་དེ་འདྲ་གང་ཡང་ད་ལྟ་འདི་ནང་ལ་བཞག་མི་འདུག་ར་བ། ཡིན་ནའི་ད་ཆོས་གྲགས་དགོན་པ་འདི་རི་གཅིག་སྒང་ལ་ཡ་དེ་ཡར་འགྲོ་དགོས་འདུག་དེ་ལ་བྲག་བྱས་འདུག་བྱས་ད་འདི་འདྲའི་མཇལ་ཡ་མང་པོ་ཞིག་འདུག་དགོན་པ་རྙིང་པ་ཞེ་པོ་ཅིག་བྱས་བྱས། གང་ཅི་འདི་དགོན་པ་འདི་ཨ་ནི་ད་དུས་རབས་13་ནང་ལ་རྒྱལ་བ་ལོ་རས་པའི་གི་ཕྱག་བཏབ་གནང་འདུག་འདི་བཏབ་དེ་ནི་ཕྱིས་སུ་ཉམས་ཆག་ལ་སོགས་པ་བྱུང་ནས་ཨ་ནི་དེ་ལ་ད་ཉམས་ཆག་ཆེན་པོ་ཞེ་པོ་ཅིག་བྱུང་ཡིན་ས་རེད། བྱུང་བ་ལ་བརྟེན་ནས་དེ་ནི་ད་ལྟ་ང་ཚོ་འབྲུག་གི་ཨ་ནི་རྗེ་མཁན་པོ་བཞི་པ་རེད་བ། ཁོང་གི་མཚན་ལ་ད་ཆོས་གྲགས་ཞུ་གི་མེད་འགྲོ། ཁོང་གིས་ཨ་ནི་ད་མཚན་ལམ་ལ་ཡ་དེ་ནི་འདུག་བྱས་ནས་ རྡོ་རྗེ་གཡུ་སྒྲོན་མ་བྱོན་ནས་ཨ་ནི་རྡོ་རྗེ་གཡུ་སྒྲོན་མ་གིས་ཁོང་ལ་ལུང་བསྟན་གནང་བྱས། ད་ཁྱོད་རང་གིས་ནི་བུམ་ཐང་གི་ཕྱོགས་ལ་འབྲུག་པ་བཀའ་བརྒྱུད་ཀྱི་དགོན་པ་འདི་ལ་ཨ་ནི་ཞིག་གསོ་གནང་དགོས་ཀྱི་འདུག་བྱས་བྱས་ལུང་བསྟན་བྱུང་ཡིན་ཟེར། ལུང་བསྟན་བྱུང་བ་ལ་བརྟེན་ནས་དེ་ནས་རྗེ་མཁན་པོ་ད་ལྟ་ག་རེ་ཞུ་དགོས་རེད། རྗེ་མཁན་པོ་ད་ལས་ཐོག་མ་རེད། རྗེ་མཁན་པོ་ད་སྔོན་མ་བཞི་པ་དེ་རེད་དོ། རིམ་པ་བཞི་པ་དེ་ཁོང་གིས་ནི་དེ་ཕེབས་བྱས། ང་ཚོས་འདི་དགོན་པ་འདི་ཞིག་གསོ་གནང་ཡིན་ས་རེད། ཞིག་གསོ་གནང་རྗེས་དེང་སང་ད་ཡག་པོ་འདུག་ཡག་པོ། ད་ང་ལོ་ཁ་ཤས་ཤིག་སྔོན་ལ་འགྲོ་དུས་ཙ་ནས་ཡག་ཐག་ཆོད་འདུག་ཞུ་ཡ་ཡིན། ད་གང་ཅི་འདུག་འདི་འདྲ་བྱས་ནས་བྱས་རྗེས་ད་ཁོང་གིས་རྒྱལ་བ་ལོ་རས་པས་ཀྱི་བུམ་ཐང་ལ་ཁོང་གིས་ད་འདི་ལྷ་ཁང་འདི་རྩ་ཆེན་པོ་འདི་འདི་འདྲ་བྱས་རེད་ཤག་ང་རང་ཡང་སྐལ་པ་བཟང་པོ་འདྲ་བོ་ཅིག་བྱུང་སོང་། འདི་བྱས་ནས་འདུག་བྱས། ད་གང་ཅི་ཁོང་འབྲུག་བུམ་ཐང་ལ་ཕེབས་བྱས་འགྲོ་དོན་ཆེན་པོ་བྱུང་ཤག་ད་དགོན་པ་ཙམ་མ་རེད། དེ་མ་ཡིན་པའི་གི་ཁོ་རང་གི་ད་དེ་ལ་ཡ་གཅིག་གི་སྔར་དེ་ནི་ཆོས་པའི་གི་ད་ཅིག་ང་ཚོ་ནང་པ་སངས་རྒྱས་ཀྱི་བསྟན་པ་རྩ་ནས་ཡོད་ས་མ་རེད་བ། ཨ་ནི་ཁོ་རང་ད་ཁོ་རང་གིས་ཨ་ནི་ཅིག་ད་བཙུགས་གནང་བྱས་རེད་བ། དེ་ནི་ཅིག་ད་མི་སྐྱ་དང་འདུལ་བ་ཅིག་མི་སྣ་ཁྱིམ་པ་མི་ནག་འདི་ཚོ་ལ་ཡང་ཆོས་དེ་འདྲ་གསུངས། དེ་འདྲ་བྱས་ནས་དེ་ནི་ཚེ་འདི་ཕྱི་གཉིས་ཀྱི་དེ་ནི་ད་ལས་འབྲས་ཀྱི་སྐོར་ལ་སོགས་པ་དེ་འདྲའི་གསུངས་གནང་བྱས་གང་ཅི་ཁོང་གིས་ད་སྐྱེ་བོ་མང་པོ་ཅིག་ད་ཚིམ་པར་མཛད་ཡིན་ཟེར་བ། འདུ་བྱས་བྱས། ཨ་ནི་གང་ཅི་ཁོང་གིས་ད་འདིའི་ལུང་པ་འདིའི་བུམ་ཐང་ཟེར་མཁན་འདི་གི་ལུང་པ་འདི་གི་ཁུལ་དུ་ཨ་ནི་འགྲོ་དོན་ཆེན་པོ་གནང་ཤག་དེ་ནས་ཨ་ནི་ཁོང་ཡར་ལྷོ་གི་ད་འབྲུག་གི་ད་ང་ཚོ་ཡང་འདི་རེད་ཤག་ང་ཚོ་ད་བོད་དང་ད་འབྲུག་གི་ས་མཚམས་ཞུ་དགོས་རེད་བ། བོད་དང་འབྲུག་གི་ས་མཚམས་བྱས། ད་དེ་བ་དེ་བ་ལྷ་ཁང་མང་པོ་མཇལ་ཡ་འདུག་རེད་བ། ད་ཁོང་གིས་ག་རེ་གནང་ཤག་ཞུས་པ་ཡིན་ན་ད་ང་ཚོ་ད་དེ་ང་ཚོ་ད་འདི་ནས་ཡར་བུམ་ཐང་ནས་ཡར་འདི་ཚང་མ་གངས་རེད་འདུག་བ་ལ། དེ་འདི་ནས་འདུག་ཕྱིན་ཡར་འདུག་ཕྱིན་ད་གངས་ཀྱི་མཐའ་མཐའ་ནས་ཡར་ཅིག་ཕེབས་པའི་དབང་དུ་བཏང་པ་ཡིན་ན། དེ་ལ་ང་ཚོ་དེ་ལྷ་ཁང་ཅན་ཟེར་གྱི་དེ་ས་ཆ་ཞིག་འདུག་རེད་བ། ད་རྒྱ་མི་དངོས་གནས་བཤད་ན་འདི་དངོས་གནས་བཤད་ན་འདི་ང་ཚོ་ལྷོ་ཁ་གི་ཁོངས་གཏོགས་འདྲ་བོ་ཅིག་ཡིན་ས་རེད། འདི་ལྷ་ཁང་ཅན་ཟེར་གྱི་འདུག་ལྷ་ཁང་ཅན་ཟེར་འདི་ལ་ཨ་ནི་རྫོང་ཅིག་རེད་འདུག་ད་འདི་ངོ་མ་དེ་ལ་ད་འདི་མཁོ་མཐིང་གི་ལྷ་ཁང་ཟེར་བ་ལ་མཁོ་མཐིང་མཁོ་མཐིང་ཟེར། ད་དེ་ལ་ཁ་ཏུན་ཟེར་ཅིག་དེ་འདྲའི་རྒྱ་མི་གི་ཅིག་དེ་འདྲའི་མིང་ཅིག་བཏགས་ཤག་ད་འདི་གསལ་བོ་རང་ད་མི་འདུག་རེད་བ། དེ་ལ་ཁ་ཏུན་ཟེར་ཅིག་མཁོ་མཐིང་ཟེར་དེ་ད་དེ་འདྲ་ཅིག་མིང་ཕར་ཟུར་ཆག་བྱས་ནས་རྒྱ་མི་གི་མིང་དེ་འདྲ་བཏགས་ཡིན་ན་ཧ་གོ་མ་སོང་། ད་འདི་གང་ཅི་ས་ཆ་འདི་བོད་དང་འབྲུག་གི་ས་མཚམས་རེད་དོ། འདི་བྱས་དེང་སང་ཁོ་ཚོས་ཀྱི་ལྷ་ཁང་ཅན་ཟེར་གྱི་འདུག་ད་སྔོན་མ་ཡིན་ན་འདི་ལྷ་ཁང་རྫོང་ཟེར་ནས་གང་ཅི་འདི་དེ་ལུང་པ་བྱས་བྱས་ད་གྲོང་པ་མང་པོ་ཅིག་ཆགས་བསྡད་འདུག་འོ་དེ་ལ་ཕལ་ཆེར་ད་འདི་ཡིན་ས་རེད། འདི་འོ་ས་ཆ་འདི་དེ་ཡིན་ས་རེད། ད་དེ་ལ་ནི་མཁོ་མཐིང་གི་ལྷ་ཁང་ཟེར་བ། མཁོ་མཐིང་གི་ལྷ་ཁང་ཞུ་དགོས་རེད། ཨ་ནི་ད་མཁོ་མཐིང་གི་ལྷ་ཁང་ཞུ་དུས་ཙ་ནི་སྔོན་མ་ད་ལྟ་རྒྱལ་པོ་སྲོང་བཙན་སྒམ་པོའི་གི་ཡང་མཐའ་འདུལ་ཡང་འདུལ་གྱི་ལྷ་ཁང་ད་108་བཞེངས་ཡོད་རེད་བ། ད་ཅི་ད་ལྟ་བུམ་ཐང་ནང་ལོགས་ལ་ཨ་ནི་བྱམས་པ་ལྷ་ཁང་འདི་བྱས། ཨ་ནི་ད་ལྟ་འདི་ཨ་ནི་མཁོ་མཐིང་གི་ལྷ་ཁང་ཟེར་འདི་ཡང་སྲོང་བཙན་སྒམ་པོའི་དུས་རབས་7་པ་ནང་ལ་བཞེངས་པའི་གི་ལྷ་ཁང་ཅིག་ཡིན་ཙང་། འདི་མཁོ་མཐིང་ལྷ་ཁང་འདི་ལ་ད་ཉམས་ཆག་ཆེན་པོ་ཅིག་བྱུང་ཡོད་ས་རེད་བ། འདི་སྐབས་སུ་ད་རྒྱལ་བ་ལོ་རས་པ་ཁོ་རང་བཞུགས་པའི་སྐབས་སུ་ལ། ད་ཉམས་ཆག་ཆེན་པོ་ཅིག་བྱུང་ཡོད་ས་རེད། དེ་ལ་ད་གང་ཅི་ཁོང་འདི་ད་ཁོང་གིས་ག་འདྲས་མཁྱེན་ཡིན་ན་མཁྱེན་བྱས་ནས་འདིའི་ལྷ་ཁང་འདི་དེ་ནི་རྩ་ཆེན་པོ་ཡིན་པ་དང་སྔོན་མ་རྒྱལ་བློན་བྱང་ཆུབ་སེམས་དཔའ་ལ་སོགས་པའི་གི་བཞེངས་སྐྱོར་ཡིན་པ། དེ་ནས་སློབ་དཔོན་གྱི་གུ་རུ་ཨ་ནི་ག་རེ་ཟ། ཨུ་རྒྱན་གྱི་གུ་རུ་ཨ་ནི་པདྨ་འབྱུང་གནས་ཀྱིས་ཨ་ནི་རབ་གནས་གནང་བཞག་པའི་གི་ཨ་ནི་ལྷ་ཁང་ཅིག་ཡིན་དུས་ཙང་ནས་དེ་གལ་སྲིད་ཅིག་ཉམས་པ་ལ་སོགས་པ་བྱུང་པ་ཡིན་ན་བོད་ལ་གནོད་འཚེ་ཆེན་པོ་ཡོང་གི་ཡོད་པ་དང་བོད་ལ་ད་དཀའ་ངལ་ཡོང་གི་ཡོད་པ་འདི་མཁྱེན་བྱས། གང་ཅི་ཁོང་ཨ་ནི་ད་གང་ཅི་འདི་ཉམས་ཆག་འགྲོ་སྟངས་འདྲ་པོ་འདི་ད་ཅིག་ག་རེ་ཞུ་དགོས་རེད་ད། གནས་འདི་གི་ད་ཅིག་དཀོན་གཉེར་ཟེར་བ་རེད་བ། འདི་ཚོ་གི་དེ་ནི་ཁོ་རང་ཚོ་ནང་ལོགས་ནང་མི་མ་འཆམ་པ་ལ་སོགས་པ་དེ་འདྲ་བྱུང་ནས་ཨ་ནི་ཕར་ཚུར་ཅིག་ད་ག་ཟེར་བ་རེད། དེ་འདྲ་བྱུང་དུས་ཙང་ནས་ཨ་ནི་ད་ག་ལེ་ག་ལེ་ཞིག་འགྲོ་གི་རེད་བ། དེ་ནི་དེ་ཚོ་གི་ད་ལྡེབས་རིས་ལ་སོགས་པ་དང་དེ་ནི་ཅིག་ག་རེ་ཡིན་ནའི་ཚང་མ་ཕར་ཁོ་ཚོས་གི་ད་ཅིག་གང་ཅི་ཕར་ཚུར་ག་རེ་ཟེར་བ་རེད་ད། དེ་དགོན་པའི་གི་རྫས་ལ་ཡ་ཅིག་དེ་དགོན་པའི་གི་ནོར་རྫས་ལ་ཡ་ནི་ཕར་ཚུར་ད་ཐོབ་ཤ་འདྲ་བོ་ཅིག་བྱས་བྱས་གང་ཅི་འདུག་བྱས་ནས་ག་ལེ་ག་ལེ་ཕར་ད་ ཉམས་འགྲོ་ཡིན་ས་རེད། དེ་ནི་ཐོག་ལ་ད་ཅིག་གན་ཇི་ར་དང་ཅིག་གདུགས་ལ་སོགས་པ་རྒྱལ་མཚན་ལ་སོགས་པ་དེ་ཚོའི་ཕར་ཆག་མེད་པ་ཆག་དེ་འདྲས་ཅིག་ཞིག་རོ་ཞིག་རལ་ལ་སོགས་པ་འགྲོ་བྱས་དེ་འདྲས་ཅིག་དཀའ་ངལ་ཅིག་ད་གནས་སྟངས་ཅིག་ཆགས་བསྡད་ཡོད་ས་རེད་བ། འོ་འདུག་སེ་ཡིན་ས་རེད། དེ་ནི་དེ་ཡ་ནི་ད་གང་བྱས། རྒྱལ་བ་ལོ་རས་པས་ཡ་ནི་མཁྱེན་བྱས་ཡ་ནི་དེ་ལ་ཕར་ཕེབས་གནང་ནས་རོ། གང་བྱས། ད་ཕེབས་གནང་དགོས་པའི་རྒྱུ་མཚན་དེ་ཡང་མང་པོ་ཅིག་འདུག་རོ། ད་དེ་ཉམས་བསྡད་པ་འདི་ཁོང་གིས་མཁྱེན་ཡ་དེ་ཡང་དེ་ནི། ད་འདི་ང་ཚོ་ད་ལྟ་མཁར་ཆུའི་དགེ་བསྙེན་ཟེར་རོ། ད་ལྟ་ད་ལྷོ་བྲག་མཁར་ཆུའི་དགེ་བསྙེན་སྨྱོན་ཁ་ལ་སོགས་པ་དང་དེ་ནི་ད་ལྷ་ཁང་གི་གཞི་བདག་དང་དེ་ཚོ་གིས་དེ་ནི་ག་རེ་ཞུ་དགོས་རེད། ཁོང་ལ་རོ། ཞུ་བ་དྲག་པོ་ཕུལ་ནས་དེ་ནི་ད་དངོས་སུ་གཟུགས་བཏོན་ནས་རོ། དེ་ནི་ལྷ་ཁང་དེ་ལ་ཞིག་གསོ་བྱེད་ཀྱི་དེ་ནི་ཞིག་གསོ་རབ་གནས་ལ་སོགས་པ་མཛད་རོགས་བྱེད་ཟེར་ཞུས་ནས་འདི་འདྲ་ཅིག་ད་གནས་སྟངས་ཅིག་གི་འོག་ནས་ཨ་ནི་གང་བྱས། ཁོང་ལ་ད་སྦྱིན་བདག་དེ་ཚོ་ཡས་དེ་ནི་ཅིག་ཕ་གི་ལ་ཡང་བཅར་བྱས་དེ་འདྲ་བྱས་ནས་ཞུས་ཡིན་གྱི་རེད་བ། ད་གང་བྱས་ལྷ་སྡེ་མི་སྡེ་གཉིས་ཀ་གིས་ཅིག་ཞུས་དུས་ཙ་ནས་ནི་ཁོང་གིས་དེ་ལ་ཕར་ཕེབས་བྱས་དེ་ནི། ད་དེ་ལ་གདན་འདྲེན་ཞུ་མཁན་ཁོང་རྣམ་པ་མི་དེ་འདྲ་བཅར་ཡིན་ས་རེད། ད་ཁོང་ལ་བཅར་བྱས་གདན་འདྲེན་ཞུས་དུས་ཙ་ནས་ནི་ཁོང་ཕར་ཕེབས་བྱས་འདི་ཞིག་གསོ་གནང་ཡས་ཀྱི་འགོ་བཙུགས་གནང་། ཨ་ནི་ད་གང་བྱས་ཁོང་གིས་གསུང་ཡས་འདི་ད་ག་རང་རེད། དེ་ཅིག་འདི་མཐའ་འདུལ་ཡང་འདུལ་གྱི་ལྷ་ཁང་འདི་གལ་ཆེན་པོ་ཡིན་ཙང་། འདི་ཡག་ཅིག་གསོས་པ་ཡིན་ན་ང་ཚོའི་ལྷ་ས་གི་ཇོ་ཁང་འདི་ཨ་ནི་གསོས་པ་དང་གཅིག་པ་རེད། དེ་འདྲས་གསུངས་བྱས་དེ་ནི་ཁོ་རང་དང་ད་སློབ་ཚོགས་ལ་སོགས་པ་ཁོ་རང་གི་སློབ་མ་ལ་སོགས་པ་ཕར་ཕེབས་ནས་གཙུག་ལག་ཁང་གསར་བཞེངས་ད་ཅིག་ག་ལ་བར་དུ་གསར་བཞེངས་གནང་ཡ་ལ་སོགས་པ། ཞིག་གསོ་གནང་ཡ་ལ་སོགས་པ་རོ། ཨ་ནི་གསེར་གྱི་རྒྱལ་མཚན་ལ་སོགས་པ་ཕུལ་ཡ། ད་ནང་བཞིན་གྱི་གསུང་རབ་ཉམས་བསྡད་པ་དེ་གི་དེ་ཡང་ཅིག་གསུང་རབ་ལ་སོགས་པ་དེ་ཚོ་ཡ་ད་བཞེངས་བྱས་ནི་ཡ་ཕུལ་ཡ་ལ་སོགས་པ། དེ་ནི་མར་མེ་གི་ཕྲེང་བ་ལ་སོགས་པའི་མཆོད་པ་མང་པོ་ཕུལ་ཡ་དང་དེ་ནི། ཅིག་དེ་ལ་ཡང་ཅིག་དགེ་འདུན་གྱི་ད་ཅིག་དཀོན་གཉེར་ལ་སོགས་པ་དེ་འདྲ་བཙུགས་གནང་ཡ་རོ་ཡོད་ཅིག་ཡོད་རེད་བ། དེ་ནི་དེ་ཚོ་ལ་ཅིག་ད་ཞལ་ལག་དང་དེ་ཚོ་ཡི་ཁོ་རང་རང་གིས་གནང་བྱས་གང་བྱས། ཁོང་གིས་དེ་ནི་བཀའ་དྲིན་ཆེན་པོ་གནང་ཡིན་ས་རེད། འདི་མཁོ་མཐིང་གི་ལྷ་ཁང་འདི་གང་བྱས་ཞིག་གསོ་ཆ་ཚང་ཅིག་གནང་ཡིན་ས་རེད། དེ་ནི་ད་དེའི་ཡན་ལ་ཞུ་དགོས་མ་རེད་པས། ད་ཅིག་གི་ད་ལྟ་འདི་མཁོ་མཐིང་གི་ལྷ་ཁང་ཡོད་པའི་གི་དེ་གི་གཡས་གཡོན་ལ་སེང་གེ་རི་ཟེར་ཅིག་འདུག་གནས་ཤིན་ཏུ་དབེན་པ་སེང་གེ་རི། ད་དེ་ད་ངས་ད་ལྟ་རང་དེ་ཞུ་ཤེས་མ་སོང་། ད་དེ་དེ་ལ་རྒྱ་མི་གི་མིང་བྱས་རོ། ཤེང་གེ་ཤང་ཟེར་གྱི་འདུག་ཤེང་གེ་ཤང་ཡང་མིན་ན་ཤེང་གེ་ཚུན་ཟེར་གྱི་འདུག་ད་དེ་ཤེང་གེ་ཤང་ཟེར་དེ་ད་ཡང་དེ་ལུང་པ་གྲོང་ཁྱེར་འདྲ་བོ་ཅིག་རེད་བ། དེ་ཚང་མ་དེ་བྱས་ད་གང་ཅི་དེ་མཁོ་མཐིང་ལྷ་ཁང་དང་ཉེ་བའི་ས་ཆ་ཅིག་རེད་འདུག་ད་དེ་ལ་ད་ཁོང་གིས་ད་སྐུ་ཚེ་ཐ་མ་སྐྱེལ་ས་དུས་ཚོད་ད་ཅིག་བཞུགས་གནང་ས་ཡོད་རེད་བ། དེ་ཡིན་ན། ད་དེ་ནི་དེང་སང་ནི་ད་གྲོང་ཁྱེར་འདྲ་པོ་ཆགས་བསྡད་འདུག་འདི་ད་འདི་ཡིན་ན་ད་འདི་གཡས་གཡོན་ལ་ཡང་ཅིག་གངས་རི་དང་དེ་འདྲ་མང་པོ་འདུག་ཆུ་ར་གངས་ཟེར་འདི་གངས་རི་ཆེན་པོ་ད་འདི་གཡས་གཡོན་འདུག་བ། གནས་དབེན་པ་ཅིག་ལ་ཡིན་པ་ཡིན་ན། ད་འདི་ངས་ཏག་ཏག་ཅིག་ཞུ་ཤེས་མི་འདུག་འདི་ཡིན་ན་ཡང་མིན་ན་འདི་ནས་ཡར་ཕེབས་བྱས་འདི་ཇོ་མོ་ལྷ་རི་རང་ལ་གང་ཅི་དེ་རོ། ཇོ་མོ་ལྷ་རི་རང་འདི་ལ་ཡིན་པའི་གི་རྒྱུ་མཚན་སྐུ་ཚེ་ཐ་མ་དེ་ལ་ད་ཁོང་དུས་འདའ་གནང་ས་དེ་དེ་ཡིན་པ་འདི་ག་རེ་ཟེར་ན་གནས་དབེན་པ་བྱས་ཨ་ནི་ཇོ་མོ་ཚེ་རིང་མའི་གི་དེ་ནི་གནས་བྱས་འདི་འདྲ་ཅིག་ཆགས་བསྡད་ཡོད་དུས་ཙང་ནི་ད་དེ་ལ་ཁོང་ཕེབས་བྱས་རོ། སེང་གེ་རི་ཞུ་དགོས་རྒྱུ་མཚན་ག་རེ་ཟེར་ན་འདི་རི་མཐོ་ཤོས་འདི་ཨ་ནི་སེང་གེ་གནམ་ལ་མཆོངས་འདྲ་བ་ཅིག་དེ་འདྲ་ཅིག་འདུག་ཁོང་གིས་དེ་འདྲ་གསུང་གི་འདུག་གང་ཅི་འདི་གི་གནས་དབེན་པ་འདི་ལ་གང་ཅི་ཁོང་དེ་ལ་བཞུགས་བྱས་རོ། ད་གང་ཅི་དེ་ལ་བཞུགས་ནས་ནི་ཁོང་དེ་ལ་ཁོང་གིས་ག་རེ་གསུངས་རེད་ཟེར་ན་དེ་ནི་ངེད་ཀྱིས་ད་གནས་དབེན་པ་ཤིན་ཏུ་དབེན་པ་འདི་ལ་དེ་ནི་ད་དབང་ཆེན་ཞིག་ད་དབང་ཟེར་གི་རེད་བ། ང་ཚོ་དབང་ཆེན་པོ་ཞིག་དེ་ནི་ངེད་ཀྱིས་ད་གང་ཅི་ཁྱེད་རང་ཚོ་ལ་ད་དབང་ཅིག་སྤྲད་དགོས་ཀྱི་འདུག་སློབ་མ་འདི་ཚོ་ལ་དེ་འདྲས་ཅིག་གསུངས་ནས། གསུངས་ཡིན་ཟེར། ད་དེ་འདྲ་གསུངས་པའི་སྐབས་སུ་དེ་སློབ་མ་དེ་ཚོ་ཏོག་ཙམ་འདྲོགས་བྱས་རེད་བ། དེ་ནི་ངོ་མ་ད་ད་ལྟ་རྒྱལ་བ་ལོ་རས་ཀྱིས་ཨ་ནི་ཞལ་ནས་ད་ངེད་ཀྱི་ཨ་ནི་མཛད་པ་ཐ་མ་འདི་ཨ་ནི་དབང་གིས་མཇུག་སྒྲིལ་གྱི་ཡིན་ཟེར་དེ་འདྲ་ཅིག་གསུངས་ཡོད་ས་རེད་བ། ད་དེ་ཁོ་ཚོ་འདྲོགས་བྱས་ད་སྐུ་མྱ་ངན་ལས་འདའ་ཡ་ཡིན་ན་ག་རེ་ཡིན་ན་བསམ་ཅིག་ཏོག་ཙམ་ཅིག་རྣམ་རྟོག་འདྲ་པོ་ཟ་བྱས། དེ་ནི་རྒྱལ་བ་ལོ་རས་ལ་བཅར་བྱས་དེ་ནི་ཁོང་རྣམ་པས་དེ་ནི་ད་དེ་དབང་འདི། ད་ཁོ་གྲ་སྒྲིག་ལ་སོགས་པ་དང་དེ་ནི་ཉིན་མཚན་མེད་པ་དེ་འདྲ་ཅིག་གནང་དགོས་ཀྱི་ཡོད་དུས་ཙང་ནས་དེ་ནི་སྐུ་གཟུགས་ལ་ཏོག་ཙམ་ཅིག་གཟན་པོ་ཡོད་རེད། ཨ་ནི་འདི་མ་གནང་ན་ཟེར་ཞུས་ཡིན་ས་རེད་བ། འདི་མ་གནང་ན་ཞུས་དུས་ཙང་ནས་དེ་ནི་ད་ཁོང་གིས་དེ་ནི་ག་རེ་གསུངས་རེད་ཟེར་ན་ད་འདི་ ད་དབང་འདི་ཁོ་ཅིག་གི་ད་བླ་མས་ཀྱི་སློབ་མ་ལ་ཕར་གནང་ཡས་འདི་ཁོ་ལས་འགན་རེད་བ། དེ་འདྲ་ཡིན་དུས་ཙང་ནས་ཨ་ནི་དེ་ངེད་ཀྱིས་ནི་དབང་ཞུ་མཁན་ཡོད་ན་ཁྱེད་རང་ཚོ་ལ་ནི་དབང་འདི་བསྐུར་གྱི་ཡིན། རེད་བ། འདུག་བྱས་ནས་ཨ་ནི་ཁྱེད་རང་ཚོ་ད་མ་བྱེད་ཁྱེད་རང་ཚོ་ད་ཧ་གོ་ཟེར་བ་ཁྱེད་རང་ཚོ་ཤེས་ཀྱི་རེད། འདུག་བྱས་བྱས་དེ་ནས་གང་ཅི་ཁོ་རང་ཚོ་དགེ་འདུན་སྐུ་བགྲེས་པ་དེ་ཚོ་ཨ་ནི་བཀའ་མོལ་འདྲ་པོ་ཅིག་གནང་དེ་འདྲ་བྱས་ནས་ཨ་ནི་གང་ཅི་ད་དབང་ཞུ་ཡས་ཀྱི་ཐག་བཅད་འདྲ་པོ་ཅིག་བྱུང་། ཨ་ནི་དེ་ནི་ད་དབང་ཞུ་ཡས་ཀྱི་ཐག་བཅད་དེ་ནི་དབང་ད་ཡར་བླ་མ་ལ་ཡར་ཞུ་དགོས་རེད་བ། དེ་ནི་ཉེ་གནས་ཡོན་བཙུན་ཟེར་ཅིག་གིས་དེ་ནི་ཡར་བླ་མ་ལ་ཡར་བཅར་བྱས་དེ་ནི་ད་ང་ཚོ་གིས་ད་དབང་ཞུ་ཡས་ཀྱི་ཐག་བཅད་བྱུང་སོང་། དེ་དབང་ཞུ་གི་ཡིན་ཟེར་བ་ཡིན་ནའི་ད་དབང་གི་འགྲོ་སོང་དེ་གི་དེ་ཆ་ཚང་དེ་ང་རང་ཚོ་ནང་ལོགས་ནས་བཏང་གི་ཡིན། ད་ཅིག་དགོན་པའི་གི་ངོས་ནས་བཏང་གི་ཡིན། དེ་གྲྭ་པ་དམངས་ལ་ཡར་བསྡུ་མ་དགོས་པ་བྱས་བྱས་དེ་བྱས་པ་ཡིན་ན་ནི་ཨ་ནི་ད་ལྟ་ད་རྒྱལ་བ་ལོ་རས་པའི་གི་ཨ་ནི་སྐུ་རིམ་ལ་ཡང་འགྲོ་ས་རེད། འདུག་ཞུ་དུས་ཙང་ནས་ཨ་ནི་བླ་མ་གིས་འོ་ད་འདི་དཔེ་ཡག་པོ་བྱུང་འདུག་ད་ག་རང་བྱེད་ཤོག་གསུངས་ནས་དེ་ནི་དབང་གི་གྲ་སྒྲིག་ལ་སོགས་པ་གནང་རོགས། ཨ་ནི་ཁོང་གིས་སྤྱིར་བཏང་གི་ད་རྒྱལ་བ་ལོ་རས་པའི་གི་ག་རེ་གསུངས་འདུག་ཟེར་ན་ད་ཅིག་དབང་ཞུ་མཁན་ཡིན་པ་ཡིན་ན་ཡང་སྤྱིར་བཏང་གི་དབང་གི་གཞི་དེ་ཨ་ནི་སོ་སོ་ཐར་པའི་གི་སྡོམ་པ་རྒྱུད་ལ་ལྡན་མཁན་ཅིག་དེ་འདྲ་ཅིག་དགོས་རེད། བྱུང་ན་རབ་བྱུང་ན་རོ། ཨ་ནི་དཀྱིལ་འཁོར་ཆོ་ག་ནང་ལོགས་ལ་ཡང་དེ་འདྲ་ཅིག་ནས་གསུངས་ཡོད་རེད། ཡོན་ཏན་ཐམས་ཅད་ཀྱི་གཞི་མ་འདི་ཨ་ནི་ཆོས་འདུལ་བ་ལས་བྱུང་བ་ཡིན། སོ་སོ་ཐར་པའི་སྡོམ་པ་ལ་སྐྱབས་སུ་འགྲོ་བའི་གི་དེ་ནི་གང་ཟག་དེ་འདྲ་ཅིག་ཨ་ནི་དགོས་རེད། ཅེས་ཅིག་གསུངས་བྱས་གང་ཅི་འདི་སྐབས་སུ་ལ་ད་དབང་གནང་པའི་སྐབས་སུ་ལ་ཡང་ཨ་ནི་ད་གྲྭ་པ་ཟེར་བ་རེད་བ། གྲྭ་པ་དང་བཙུན་མ་དང་སྟོང་ཚོ་མང་པོ་ཅིག་འདུས་ཚུར་འདུས་ཡིན་ས་རེད། སྟོང་ཚོ་ད་1500་འདྲ་པོ་དེ་འདྲ་ཅིག་ཚུར་འདུས་བྱས་བྱས་ཁོང་ལ་དབང་ཞུ་བ་བཅར་ཡིན་ས་རེད་བ། འདི་བཅར་དུས་ཙང་ནས་དེ་ནི་ཁོང་གིས་གང་ཅི་ད་དབང་གནང་ཡས་ཀྱི་ཨ་ནི་སྒོ་འདྲ་པོ་ཅིག་ཚུགས་འོང་དུས་ཙང་ནས་ཨ་ནི་ཁོང་གིས་དེ་དང་པོ་ཉིད་དེ་ལ་ཡང་ཅིག་ད་སྡོམ་པ་ཉམས་པ་ལ་སོགས་པ་དེ་ཚོ་ཡོད་ན་དེ་ཚོ་ཡང་ཅིག་ཉམས་ཆག་བཤགས་པ་ལ་སོགས་པ་བྱེད་བཅུག་ཡང་སླར་གསོ་བར་བྱེད་པ་དེ་འདྲ་ཡོད་ན་སླར་གསོ་བར་བྱེད་བཅུག་གནང་དེ་འདྲ་བྱས་ནས་གང་ཅི་འདི་ཚང་མ་གནང་ཚར་བའི་རྗེས་ལ་དེ་ནི་གང་ཅི་ད་འདི་ག་རེ་ཟེར་བ་ད་དབང་ཞུ་སའི་གི་གནས་ཁང་ལ་སོགས་པ་ཡང་གྲ་སྒྲིག་བྱས་རེད་བ། གནས་ཁང་དེ་ཚོ་ཕར་ནི་གནས་ཁང་དེ་ཚོ་ཡི་གྲ་སྒྲིག་བྱེད་སྒོ་གནས་ཁང་བཟོས་ད་བཟོས་གནང་དེ་ནི་ད་ང་ཚོ་ད་དབང་ཞུ་ས་གི་གྲ་སྒྲིག་དགོས་རེད་བ། དེ་རྡུལ་ཚོན་དཀྱིལ་འཁོར་ལ་སོགས་པ་བཞེངས། དེ་ནས་མཆོད་པ་དང་ད་ཚོགས་ཀྱི་ད་དེ་འདྲའི་གྲ་སྒྲིག་ལ་སོགས་པ་ཧ་ཅང་གི་ད་རྒྱ་ཆེན་པོ་ཅིག་གནང་ཡིན་ས་རེད། དེ་འདྲའི་གནང་བྱས་ནི་ཆོ་ག་ལ་སོགས་པ་ད་དབང་གི་ཆོ་ག་ལ་སོགས་པ་དེ་ཚོ་ད་འགོ་བཙུགས་གནང་ནས་ཨ་ནི་ཁོང་ཡང་དེ་ནི་ཅིག་གི་ག་རེ་ཞུ་དགོས་རེད། ད་བླ་མ་སོ་སོ་བླ་མ་རང་ཉིད་ཡང་དེ་ནི་རྒྱན་ཆ་ལུགས་དང་བཅས་པའི་གི་སྒོ་ནས་ད་ང་ཚོ་ལོངས་སྤྱོད་རྫོགས་པའི་སྐུ་ཟེར་གི་རེད་བ། དེ་འདྲའི་རྒྱན་ཆ་ལ་སོགས་པ་ད་རྒྱན་རུས་པའི་རྒྱན་ལ་སོགས་པ་དེ་འདྲ་ད་དེ་འདྲའི་མཆོད་ནས་ནི་ཁོང་གིས་དེ་ནི་དབང་འདི་གནང་པའི་སྐབས་སུ་ལ་ཡིན་ན་ཡང་དེ་ནི་ད་ཁོ་རང་གི་སྐུའི་བཀོད་པ་དེ་ཚོ་ཡང་དེ་ནི་སློབ་མ་དེ་ཚོ་གི་ད་ཅིག་སྣང་ངོ་ལ་ཞུ་ན་མི་འདུག་དངོས་སུ་དེ་ནི་ཅིག་ཡེ་ཤེས་པ་དངོས་སུ་བསྟིམ་པ་ལ་སོགས་པ་དེ་འདྲའི་གི་དེ་ནི་སྣང་བ་བྱུང་ནས་རོ། ཨ་ནི་ནང་དུ་ཡང་སེམས་ཀྱི་ནང་ལོགས་ལ་ཡང་དེ་ནི་ད་ལྷན་ཅིག་སྐྱེས་པའི་ཡེ་ཤེས་ལ་སོགས་པ་དེ་འདྲའི་གི་དེ་ནི་དོན་ཨ་ནི་ཉམས་སུ་མྱོང་ཡ་ལ་སོགས་པ། དེ་འདྲའི་གི་ད་གང་ཅི་ད་ཅིག་ག་རེ་ཞུ་དགོས་རེད། ཅིག་ད་ཅིག་ཞིང་ཁམས་དག་པའི་ཞིང་ཅིག་ལ་ནི་སླེབས་པ་ནང་བཞིན་གྱི་སྣང་བ་ལ་སོགས་པ་དེ་འདྲའི་བྱུང་ཡིན་ས་རེད། ད་དེ་ཚོ་ཚང་མ་ད་འདི་ང་ཚོ་འདི་རེད་བ། ད་དབང་དང་ཅིག་དབང་གནང་མཁན་དང་དབང་ཞུ་མཁན་གཉིས་ཀ་ཅིག་དམ་ཚིག་གཙང་མ་དང་ཡག་པོ་ཕུན་སུམ་ཚོགས་པ་ཅིག་ཡོད་པ་ཡིན་ན་དེ་གའི་གི་ད་དེ་ཚོར་བ་དང་ཅིག་གི་སྣང་བ་དང་དེ་ནི་དག་པའི་སྣང་བ་ལ་སོགས་པ་ཡེ་ཤེས་ཀྱི་སྣང་བ་ལ་སོགས་པ་དེ་ཚོ་ཚང་མ་ད་དེ་ཡོང་ཡ་དེ་ཁོ་དེ་ཁོ་ཆོས་ཉིད་འདྲ་པོ་བྱས་ཅིག་དེ་ཡོང་གི་ཡོད་རེད། ད་འདུ་བྱེད་དེ་དེ་རེད་དོ། ད་འདི་དགོས་ཀྱི་ཡོད་རེད་ད། དེ་མེད་ན་ཁོ་དབང་ཞུ་མཁན་དང་དབང་གནང་མཁན་གཉིས་ཀ་དེ་ནི་དམྱལ་བ་ལ་འགྲོ་ཡས་ཀྱི་ཨ་ནི་ལས་བསགས་ཀྱི་ཡོད་རེད་བ། འོ་དེ་འདྲ་བྱས་བྱས་འོ་དེ་འདྲ་ཅིག་རེད་ཤག་དེ་ནི་དམ་ཚིག་གཙང་མ་དང་དེ་འདྲའི་གི་དེ་རྟེན་འབྲེལ་བཟང་པོ་བྱུང་བྱས། དེ་ནི་ཁོང་གི་དབང་དེ་ད་དེ་འདི་དབང་དེ་གཙོ་བོ་དེ་བདེ་མཆོག་གི་དབང་ཅིག་གནང་ཡིན་ས་རེད། ཁོང་གིས་འདི་ནི་དབང་དེ་ལེགས་པར་གྲུབ་ནས་ཨ་ནི་དེ་བླ་མ་རང་ཉིད་ཡང་དེ་ནི་ལོ་གཅིག་ཙམ་དེ་ནི་སྐུ་ཁམས་གསལ་ཐང་སྐུ་ཁམས་བདེ་པོ་སྤྲོ་པོ་བྱུང་ཡིན་ས་རེད། ད་ལོ་གཅིག་ཙམ་དེ་འདྲའི་ཡག་པོ་ཅིག་བྱུང་ཡིན་ས་རེད། ལོ་གཅིག་ད་སྙུང་གཞི་མེད་པ་བྱས་བྱས་རེད་བ། འདུག་བྱས་ཨ་ནི་ཉེ་གནས་ཁོ་རང་ད་ཅིག་སློབ་མ་དང་ཉེ་གནས་དེ་ཚོ་གིས་དེ་ནི་ཁོ་རང་ཚོའི་དགའ་བོ་འདྲ་བོ་བྱུང་བྱས་ཁོ་རང་ཚོ་གིས་ད་ཅིག་བླ་མ་ཨོ་ད་མྱ་ངན་ལས་འདས་རེད་ས་རེད་བསམ་པའི་གི་ཅིག་ཞེད་སྣང་དེ་ཕར་བརླག་རེད་བ། ཁོ་རང་ཚོ་ཡི་དེ་ཅིག་གི་དེ་དགའ་བོ་འདྲ་བོ་བྱུང་ད་ཅིག་ཡོད་རེད་བ། ཐུགས་ལྷོད་ལྷོད་འདྲ་བོ་ཆགས་ཡིན་ས་རེད། ཨ་ནི་དེ་ནས་ཉེ་གནས་དེ་ཚོ་གིས་ཡང་ཅིག་ད་རི་ཁྲོད་ལ་ཅིག་ཕེབས་ན་ཡང་རི་ཁྲོད་ལ་ལོ་གཅིག་ཙམ་ཡར་ཕེབས་ན་ཞུས་ཡིན་ས་རེད། དེ་འདི་ཞུས་པའི་སྐབས་སུ་ལ་དེ་ནི་ཁོང་གིས་ད་ད་ལན་ལོ་གཅིག་ཙམ་ད་ད་རང་དེ་ འདུག་བྱས་ནས་ད་སེང་གེ་རི་དེ་ལ་བཞུགས་ན་ཁོང་གསུངས་ནས་རེད་བ། ཨ་ནི་དེའི་རྗེས་དེ་ལ་ལོ་དེ་ལ་དེ་ནས་ལྕགས་མོ་ཁྱི་ཟེར་གྱི་འདུག་ལྕགས་མོ་ཁྱི་གི་ལོ་ལ་ཨ་ནི་ཁོང་ད་ཡང་ལོ་རེ་ལ་འདི་སྐབས་སུ་ད་ཁོང་གིས་ད་ལྟ་སེང་གེ་རི་ད་གནས་དབེན་པ་དེ་ལ་དེ་འདྲའི་ཡིན་ན་ཡང་དབུ་རི་དགོན་པ་ལ་ཡིན་ན་ད་འདི་ངས་གསལ་པོ་ཞེ་དྲག་ཞུ་ཐུབ་མི་འདུག་རོ། ཕལ་ཆེར་སེང་གེ་རི་གི་གནས་དབེན་པ་ད་ག་རང་ལ་ཡིན་ས་རེད། ད་དེ་ལ་ཨ་ནི་ཅིག་ཁོང་ཆོས་བརྡ་ཆེན་པོ་ཟེར་མཆོད་པ་ཅིག་ད་དེ་འདྲའི་ད་ཕུལ་ཡག་གི་ལུགས་སྲོལ་ཅིག་ཡོད་ས་རེད། ད་དེ་ཕལ་ཆེར་ངའི་བསམ་པ་ལ་ད་དཔྱིད་ཀ་དང་སྟོན་ཀ་གང་རུང་ཅིག་ལ་མེད་ན་བསམ་གྱི་འདུག་རོ། དཔྱིད་ཀ་འདྲ་པོ་ཅིག་ད་བཞག་པ་ཡིན་ན་ད་ཟླ་བ་གསུམ་པ་བཞི་པ་དེ་འདྲ་འདྲ་པོ་ཅིག་ལ། ཆོས་བརྡ་ཆེན་པོ་དེ་འདྲ་ཅིག་ཚུགས་པའི་སྐབས་སུ་ལ་དེ་ནི་ད་དེ་ལོ་རྟག་པར་ཚུགས་གནང་གི་ཡོད་ས་རེད་བ། ཁོ་རང་གིས་ད་རྒྱལ་བ་ལོ་རས་པ་ཁོ་རང་གིས་ད་ཅིག་དམིགས་བསལ་འདྲ་པོ་ཅིག་ཡིན་ས་རེད། དེ་ཚུགས་གནང་དེ་ཆོས་བརྡ་ཆེན་པོ་དེ་ཚུགས་པའི་སྐབས་ཟླ་བ་གཅིག་ཅིག་ད་དེ་འདྲ་ཚུགས་གནང་གི་ཡོད་ས་རེད་བ། དེ་འདྲ་ཚུགས་པའི་སྐབས་སུ་ལ་ད་ཕྱོགས་མཐའ་ཁག་ནས་ནི་གྲྭ་པ་ལ་སོགས་པ་དང་ད་དེ་ཚོ་ཡོད་རེད་བ། དེ་ཚོ་མང་པོ་ཅིག་དེ་ནི་ཁོ་རང་བཞིན་གྱིས་ཚུར་བསྡུ་ཡོང་ནས་ད་ཅིག་སྐད་བཏང་མཁན་མེད་པ་ཡིན་ན་ཡང་ཚུར་བསྡུ་ཡོང་བྱས་དེ་ནི་ཟས་ནོར་དང་ལོངས་སྤྱོད་ལ་སོགས་པའི་གི་འབུལ་བ་རྒྱ་ཆེན་པོ་འདི་འདྲ་བྱས་ནས་ཕུལ་རེད་བ། དེ་ནི་ཟླ་བ་གཅིག་དང་ད་ཕྱེད་ཀ་ཙམ་དེ་ནི་ཁོང་གིས་མ་ཆག་པར་དེ་ནི་ག་རེ་ཟེར་བ་ད་ཅིག་གི་ག་རེ་ཞུ་དགོས་རེད་ད། ད་གསུང་ཆོས་ལ་སོགས་པ་གནང་ཡ་དང་རེད་བ། དེ་ནི་ག་རེ་ཞུ་དགོས་རེད། དེ་ནི་ཆོས་འཁོར་ད་ཟླ་བ་གཉིས་དང་ཕྱེད་ཀ་གནང་ཚར་བའི་གི་རྗེས་དེ་མཐའ་མ་དེ་ལ་ཨ་ནི་ད་ཚོགས་འཁོར་ཆེན་པོ་རྒྱ་ཆེན་པོ་ཞེ་པོ་ཅིག་ཕུལ་གྱི་ཡོད་ས་རེད་བ། འདི་ཕུལ་ནས་ཨ་ནི་ཚོགས་ཀྱི་དེ་ནི་ག་རེ་ཞུ་དགོས་རེད་ད། ད་ཚོགས་ཀྱི་འཁོར་ལོ་རྒྱ་ཆེན་པོ་བསྐོར་གནང་། ཨ་ནི་ཁོང་གིས་ག་རེ་གསུངས་རེད་ཟེར་ན་ད་ང་ཚོ་ད་མི་རྟག་པའི་རང་བཞིན་རེད་ཟེར་བ། ཨ་ནི་ཉི་མ་རྟག་པ་དེ་འདྲའི་གི་ད་ཅིག་ལོ་རྟག་པ་དེ་འདྲའི་བྱེད་ཡ་གི་ནི་ང་ཚོ་དུས་ཚོད་འདི་འདྲའི་རག་གི་ཡོད་མེད་ང་ཚོ་ཅིག་ཤེས་ཀྱི་མ་རེད། ཧ་གོ་གི་མ་རེད། ཁོ་ད་ཁོ་ནམ་འཆི་ཆ་མེད་སོང་ཙང་དེ་ལ་གང་ངེས་པ་ཡོད་མ་རེད། རྟག་པ་དེ་འདྲའི་འཚོ་ཡ་ཡོང་གི་རེད་ཡོང་གི་ཡོད་མེད་ང་ཚོ་ཤེས་ཐུབ་ཀྱི་མ་རེད་ཟེར་བ། ཨ་ནི་མི་སོ་སོ་རང་ཉིད་སུ་ཡིན་ནའི་ཨ་ནི་ད་ཅིག་གི་ཁོ་ག་རེ་ཟེར་དགོས་རེད། ཁོ་དུས་ཀྱི་དབང་གིས་ཡང་མིན་ན་ད་ལོ་ན་རྒས་པའི་དབང་གིས་ཟེར་ན་མི་འདུག་དེ་འདྲའི་ད་ཅིག་ཉི་མ་གཅིག་ད་མེད་པ་ཆགས་ཡ་གི་དུས་ཚོད་ཅིག་ཡོད་རེད། དེ་འདྲའི་ཅིག་གསུངས་ནས་དེ་ནི་གང་ཅི་ད་ཆོས་ཀྱི་བཀའ་སློབ་ཟེར་ན་མི་འདུག་དེ་འདྲའི་ཡང་ད་མང་པོ་ཅིག་གནང་རོགས། དེ་འདྲའི་གནང་རྗེས་དེ་ནི་ཚེས་པ་15་འདྲ་པོ་ཅིག་ཡིན་ས་རེད། ད་འདི་བཀའ་སློབ་གནང་པའི་སྐབས་སུ་ལ་ད་དེ་འདྲའི་བྱས་ནས་ཚེས་པ་16་ཉིན་མོ་ལ་ནི་ཁོང་དེ་ཅིག་ད་སྐུ་མཚམས་བཞུགས་ཀྱི་ཡིན་གསུངས་ནས་ནི་སྐུ་མཚམས་ལ་བཞུགས་རོགས། དེའི་སྐབས་སུ་ལ་ཅིག་ད་སྐུ་ཁམས་མི་བདེ་བ་ལ་སོགས་པ་དེ་འདྲའི་གི་རྣམ་པ་གང་ཡང་ཡོད་ས་མ་རེད། ཨ་ནི་འདུག་བྱས་དེ་ནི་ཁོང་གིས་དེའི་སྐབས་སུ་ལ་ཡང་ད་ང་ཚོ་འབྲུག་གི་གདན་ས་ར་ལུང་དང་གནམ་འབྲུག་ལ་སོགས་པ་ལ་ཨ་ནི་ད་ང་ཚོ་ག་རེ་ཞུ་དགོས་རེད། ད་འབུལ་བ་ལ་སོགས་པ་དང་མང་ཇ་སྐུ་འགྱེད་ལ་སོགས་པ་བཏང་ཡ་ལ་སོགས་པ་དེ་འདྲའི་འབུལ་བ་མང་པོ་ཅིག་ད་ཕུལ་ག་བཏང་ནས་ཕ་གི་ཕུལ་བཅུག་ཡིན་ཟེར་བ། དེ་འདྲའི་མ་ཡིན་པའི་གི་ད་གཞན་པ་ཅིག་ནོར་ལོངས་སྤྱོད་ལ་སོགས་པ་རེད་བ། ད་ཅིག་ནོར་དང་ནོར་རྫས་ལ་སོགས་པ་གང་ཡོད་པ་ཁོ་རང་ལ་གང་ཡོད་པ་ཡིན་ན་དེ་ཐམས་ཅད་ཁོ་རང་ཚོ་ཕར་གདན་ས་ལ་ཕར་ཕུལ་ག་བཏང་ན། ཨ་ནི་ད་འདི་ཕུལ་ཡ་དེ་ཨ་ནི་ད་འདི་གི་རྗེས་ལ་ཨ་ནི་ཅིག་ད་དེ་ག་རེ་ཟེར་དགོས་རེད། གདན་ས་ལ་དེ་ནི་བར་ཆད་ཆེན་པོ་ཅིག་ཡོང་ཡ་བར་ཆད་ཅིག་ཡོང་ཡ་ཡིན་པའི་གི་དེ་ནི་ཁོ་རང་གིས་ད་མཁྱེན་གྱི་ཡོད་རྒྱུ་རེད། ད་བར་ཆད་ཡོང་ཡ་ཟེར་ན་མི་འདུག་ད་ཁོ་རང་ཅིག་དགོངས་པ་མཛད་ཚུལ་བསྟན་ཡ་གི་ཨ་ནི་དེ་འདྲའི་གི་ད་ཅིག་ཡོང་གི་ཡོད་པ་དེ་ཁོང་མཁྱེན་གྱི་ཡོད་ཙང་དེ་ཚང་མ་ད་རྐང་བཙུགས་ནས་ཕར་འབུལ་བ་ལ་ཡ་ཕུལ་གནང་ཡ་དེ་ཚོ་ད་དེ་ཐོག་རྟགས་མཚན་མ་འདྲ་པོ་ཅིག་རེད་བ། དེ་ནས་ཚེས་17་ཉིན་མོ་ལ་ནི་ཁོང་དེ་སྐུ་ཁམས་མི་བདེ་བ་འདྲ་པོ་ཆགས་བྱས། ཨ་ནི་ད་དེ་འདྲ་ཆགས་འོང་དུས་ཙང་ནས་དེ་ནི་ཁོ་རང་གི་ད་སློབ་མ་དེ་གས་དེ་བུ་སློབ་དེ་གས་དེ་དེ་ནི་ཁོ་རང་ཚོ་ཁ་མཐུན་བྱས། ད་ང་ཚོ་དེ་འདྲའི་རྩ་བའི་བླ་མ་དེ་ནི་དེ་འདྲའི་སྐུ་ཁམས་མི་བདེ་བ་དེ་འདྲ་ད་སྙུང་གཞི་བཞེས་འདུག་ཟེར་ཁོ་རང་ཚོ་ཅིག་གྲོས་བྱས་ནས་ནི་ཁོ་ཚོ་གྲོས་བྱས་བྱས་དེ་ནི་སོ་སོ་སོ་གི་ད་ཅིག་དེ་གསོལ་འདེབས་ལ་སོགས་པ་ཕུལ་ཡ་རེད། ད་ནང་བཞིན་གྱི་ད་ཞབས་རིམ་ལ་སོགས་པ་སྒྲུབ་ཡ་དེ་འདྲའི་ཅིག་ཁོ་རང་ཚོ་ཅིག་འཆར་གཞི་བཏིང་གནང་ཡིན་ས་རེད། དེ་ནས་ཚེས་18་དང་20་བྱས། 18 19 20་བར་དུ་ལ་དེ་ནི་ང་བདེ་པོ་ཡིན་གསུངས་ཡིན་ས་རེད། ད་ཅིག་ཁྱེད་དེ་འདྲ་གང་ཡང་མི་འདུག་གསུངས། དེ་ནས་འདི་སྐབས་སུ་ལ་ཡང་དེ་ནི་ང་ཚོ་འཇམ་དཔལ་མཚན་བརྗོད་ལ་སོགས་པ་འཇམ་བསྡུས་ལ་སོགས་པ་རེད་བ། འཇམ་དབྱངས་ཀྱི་བསྟོད་པ་ལ་སོགས་པ་དེ་ནི་བཟང་སྤྱོད་ལ་སོགས་པ་དེ་འདྲའི་ཅིག་ད་མང་པོ་ཅིག་དེ་ནི་ཁོང་གིས་ད་ཁོ་རང་ཚོ་གིས་ད་ཅིག་གསུང་སྒྲོག་ཟེར་དགོས་རེད་བ། ང་ཚོ་ཀློག་གནང་ལྗགས་ཀློག་གནང་ཡ་ལ་སོགས་པ་དེ་འདྲའི་ཞབས་བརྟན་སྒྲུབ་ཡ་ལ་སོགས་པ་དེ་འདྲ་གནང་ཡིན་ས་རེད། ཨ་ནི་དེ་ནང་བཞིན་གྱི་ད་བླ་མ་ཁོ་རང་ཡང་དེ་འདྲ་ཅིག་ཞལ་འདོན་དེ་ཚོ་གནང་། དེ་ནས་ཁོ་རང་ཅིག་གི་ཐུགས་ལ་ག་རེ་ཡོད་པའི་གི་དེ་ཅིག་ཞལ་འདོན་དང་སྨོན་ལམ་དང་དེ་ཚོ་ཡང་མང་པོ་ཅིག་གནང་། དེ་འདྲ་བཞུགས་བསྡད་ཀྱི་ཡོད་ས་རེད་བ། དེ་འདྲ་བྱས་ཅིག་དེ་ནས་ཚེས་20གི་དགོང་མོ་ཨ་ནི་ཁོང་ད་གཟིམ་ཁང་ལ་ཕེབས་ཀྱི་རེད་བ། གཟིམ་ཁང་ལ་ཕེབས་དུས་ཙ་ནས་ཨ་ནི་སྐུ་ཁམས་མི་བདེ་བ་འདྲ་བོ་ཏོག་ཙམ་བྱུང་ཡིན་ས་རེད། ད་སྐུ་ཁམས་འདི་ཏོག་ཙམ་སྡུག་རུ་འགྲོ་བ་ཅིག་འགྲོ་བྱས། ཨ་ནི་དེའི་རྩ་ལ་ཡོད་པའི་གི་དེ་ཉེ་གནས་དང་སློབ་མ་དེ་ཚོ་གིས་ད་ཅིག་སྐུ་ཁམས་བདེ་པོ་མི་འདུག་དེ་ནི་ང་ཚོ་ད་རིམ་གྲོ་བྱེད་ཡག་གི་འགོ་བཙུགས་ཀྱི་ཡིན་རོ། ཁྱེད་ཀྱི་ཞབས་བརྟན་བྱེད་ཡག་འགོ་བཙུགས་ཀྱི་ཡིན་ཟེར་ཡར་ལ་ཞུ་དུས་ཙ་ནས་ཨ་ནི་ཁོང་གིས་དེ་ནི་དེ་འདྲའི་ཅིག་གི་སྙུང་གི་ཡོད་པའི་གི་རྣམ་པ་འདྲ་བོ་རྩ་ནས་སྟོན་མ་གནང་བ་བྱས་བྱས་རོ། ཨ་ནི་དེ་འདྲའི་ད་ཁྱོད་རང་ཚོ་དེ་ང་གལ་མེད་ཟེར་བ་ན་གི་མི་འདུག་ཁྱེད་རང་ཚོ་དེ་འདྲའི་སེམས་ཁྲལ་གང་དགོས་མ་རེད། ཨ་ནི་ཁྱེད་རང་ཚོ་ད་དེ་འདྲའི་ཅིག་འཚབ་འཚུབ་དེ་འདྲའི་གལ་ཆེ་བོ་མ་རེད། ཅིག་ཁྱེད་རང་ཚོ་ད་གཙོ་བོ་ཕྱག་རྒྱ་ཆེན་པོའི་ངང་ནས་དེ་ནི་ཉམས་ལེན་བྱེད་ཤོག་རོ། ཨ་ནི་སང་ཉིན་ནམ་ལངས་ནས་ཨ་ནི་རིམ་གྲོ་བྱེད་དགོས་ཡོད་མེད་དང་འདི་ཚོ་ཨ་ནི་ང་ཚོ་སྐད་ཆ་བཤད་ན་འགྲིག་གི་རེད་གསུངས་ནས་ནི་ཁོང་གཟིམ་ཁང་ཕེབས་ན། དེ་ནས་ཞོགས་ཀས་སྔ་པོ་ཡར་ལངས་འོང་དུས་ཙ་ནས་དེ་ནི་ད་ཁོ་རང་གི་ད་དེ་ཉེ་གནས་གཙོ་བོ་འདྲ་བོ་ད་དབོན་པོ་ཀུན་ད་ཅིག་ག་རེ་ཟེར་དགོས་རེད། དཔོན་སློབ་ཡོད་རེད་བ། དེ་ཚོ་ད་སློབ་མ་དེ་ཚོ་ད་དེ་ནི་ཁོང་ཚོས་ཀྱི་ད་སོ་སོའི་གི་ད་རྒྱལ་བ་ལོ་རེ་རྩ་བ་བླ་མ་ཡིན་ཙང་ཆེད་དུ་ལ་དེ་ནས་རིམ་གྲོ་བྱེད་ཡས་ཀྱི་དེ་གྲ་སྒྲིག་ལ་སོགས་པ་བྱས། དེ་འདྲ་བྱས་ནས་ག་རེ་བྱེད་དགོས་རེད་ཟེར་ཡ། ད་ཅིག་ད་བཀའ་འདྲི་ཞུ་ཡ་ལ་སོགས་པ་གྲ་སྒྲིག་བྱེད་ཡ་ལ་སོགས་པ་དེ་འདྲ་འགོ་བཙུགས་དུས་ཙང་ནས། དེ་ནས་ཡར་ཞུས་ཡིན་ཟེར། ད་བླ་མ་ལ་ད་ཞོགས་ཀས་སྔ་པོ་ཅིག་བཅར་བྱས་ནས་དེ་འདྲ་ཅིག་ད་ང་ཚོ་དེ་འདྲའི་རིམ་གྲོ་བྱེད་ཡ་གི་གྲ་སྒྲིག་བྱེད་ཀྱི་ཡོད་ཟེར་ཞུས་ཡིན་ཟེར། དེ་བླ་མ་གིས་འོ་ད་འགྲིག་གི་རེད། ཁྱེད་རང་ག་རེ་བདེ་བ་ཡོད་ན་ད་བློ་བདེ་བ་ཡོད་ན་དེ་བྱེད་ཤོག་གསུངས་ནས་བཀའ་གནང་། དེ་ནས་ཁོང་ཚོ་ཚང་མ་དགེ་འདུན་ཚང་མ་ཡར་ཚོགས་བྱས། དེ་ནས་ཅིག་ག་རེ་ཞུ་དགོས་རེད། ད་ཁོ་རང་ཚོ་གི་ད་ཞབས་བརྟན་ལ་སོགས་པ་དེ་ཚོ་འགོ་བཙུགས་ཡོང་དུས་ཙང་ནས། ཨ་ནི་ཚེས་པ་21གི་དེ་ནས་ཞོགས་པ་སྔ་མོ་དེ་ནས་རི་ལ་ཡ་ཉི་མ་ཡར་འདུག་སེ་ཉི་མ་རི་མགོ་ལ་ཡར་ཤར་ཡོང་དུས་ཙང་ནས་དེ་ནས་རྒྱལ་བ་ལོ་རས་པ་ཁོ་རང་ཨ་ནི་དགོངས་པ་ཆོས་དབྱིངས་སུ་ཐིམ་པའི་གི་ཨ་ནི་མཛད་པ་མཐའ་མ་འདི་འདུག་སེ་བྱས་ནས་བསྟན་གནང་ཤག་འདུག་ཞུ་ཡ་ཡིན། ད་དེ་ཚོ་ཚང་མ་ཁོ་ཅིག་མཛད་པ་རང་རེད་བ། ད་སྐུའི་གི་ཨ་ནི་ཅིག་གདུལ་བྱ་གི་དེ་ནི་དོན་ཟེར་ན་མི་འདུག་ད་འགྲོ་དོན་ཚང་མ་ཨ་ནི་ཚར་ཚར་དུས་ཨ་ནི་འདུག་བྱས་ནས་ད་སྐུ་མྱ་ངན་ལས་འདས་པའི་ཚུལ་སྟོན་གྱི་ཡོད་རེད་བ། འདུག་བྱས་བྱས་དེ་ནི་དེའི་སྐབས་སུ་ལ་དེ་ནི་ད་ཕྱི་ལོགས་ལ་ཡང་ན་ད་ཅིག་གི་བླ་མ་ཆེན་པོ་དེ་འདྲའི་དགོངས་པ་རྫོགས་འགྲོ་དུས་དེ་ནི་རྟགས་དང་མཚན་མ་མང་པོ་བྱུང་བྱས་ནམ་མཁའ་ལས་དེ་ནི་འཇའ་ཤར་ཡ་ལ་སོགས་པ། དེ་ནི་ས་གཡོ་ཡ་ལ་སོགས་པ། དེ་ནི་ལྷའི་མེ་ཏོག་གི་ཆར་བབས་པ་ལ་སོགས་པ། ད་མེ་ཏོག་གི་ཆར་ཟེར་དུས་ཡང་ཆར་པ་ཅིག་བབས་པའི་ཅིག་འདུག་འོ་དེ་འདྲའི་རྟགས་མང་པོ་ཅིག་བྱུང་ཡིན་ས་རེད། དེ་ནི་སྐུ་གཤེགས་ནས་ད་ཉི་མ་གསུམ་ཙམ་འགྲོ་དུས་ཙམ་ནས་དེ་ནི་ཁོང་གིས་དེ་ནི་ཕྱག་དཔེ་ཡོད་རེད་བ། ཁོ་རང་གི་ཕྱག་དཔེ་རྒྱལ་བ་ལོ་རས་པའི་ཁོ་རང་གི་ཕྱག་དཔེ་གི་ད་གསེང་ནས་ཕྱག་དཔེ་གི་བར་ནས་དེ་ནི་ཁོང་གི་བཀའ་ཆེམས་ལ་སོགས་པ་རེད་བ། ཁོ་རང་ཚོ་གི་སློབ་མ་དེ་ཚོ་ལ་ཡ་ཅིག་བཀའ་ཆེམས་ལ་སོགས་པ་ཚང་ཐམས་ཅད་འདི་ནང་ལ་མར་ཁོ་རང་གི་ཕྱག་གིས་མར་ཕྱག་བྲིས་ཀྱིས་མར་བྲིས་ནས་བཀོད་བཞག་ཡོད་ས་རེད་བ། འོ་འདི་འདྲ་བྱས་ནས་དེ་ནི་གང་བྱས་ད་ཁོང་གི་བཀའ་ཆེམས་འདི་ད་ཅིག་ཉམས་ལེན་ག་འདྲ་གནང་དགོས་ཡོད་མེད་མུ་མཐུད་ནས་དེ་ནི་ཁོ་རང་དགོན་པ་གྲྭ་ཚང་ལ་སོགས་པ་དང་ཅིག་ཁོ་རང་ཚོ་བླ་སློབ་ཚོས་ཀྱིས་ཨ་ནི་ད་སྒྲུབ་པ་ག་འདྲ་སྐྱོན་དགོས་ཡོད་མེད། ད་འདི་ཚོའི་སྐོར་ལ་རེད་བ། ཉམས་ལེན་ག་འདྲ་གནང་དགོས་ཀྱི་ཡོད་མེད། ཨ་ནི་ཉམས་ལེན་གནང་པའི་སྐབས་སུ་ལ་ཨ་ནི་བར་ཆད་ལ་སོགས་པ་དང་བགེགས་ལ་སོགས་པ་ག་འདྲ་སེལ་དགོས་ཀྱི་ཡོད་མེད་དང་། ཨ་ནི་ཅིག་ཉམས་མྱོང་གི་བོགས་ལ་སོགས་པ་ག་འདྲ་སྟོན་དགོས་ཀྱི་ཡོད་མེད། ད་དེ་ཚོ་གདམས་ངག་བླ་མའི་གདམས་ངག་རང་ནས་མ་གཏོགས་ཡོང་གི་མ་རེད་བ། དེ་ཚོ་ཚང་མ་ཨ་ནི་ཁོང་གིས་ཕྱག་བྲིས་གནང་ནས་བཞག་བཞག་ཡོད་ས་རེད་བ། དེ་འདྲའི་གི་ད་སྐུ་མྱ་ངན་ལས་འདས་ཚར་བ་ཡིན་ན་ཡང་ཁོང་གིས་དེ་ནི་སློབ་མ་ལ་བརྩེ་བའི་ཐུགས་རྗེས་གཟིགས་ནས་ཨ་ནི་དེ་འདྲ་བྱས་ནས་མར་ཞལ་ཆེམས་འདུག་བྱས་ནས་བཞག་གནང་བ་ལ་སོགས་པ། ད་དེ་ཚོ་སྐྱེས་བུ་དམ་པའི་གི་སྤྱོད་ཡུལ་རང་མ་གཏོགས་ཅིག་གི་ང་ཚོ་སྐྱེས་བུ་ཐ་མལ་པ་གི་ཡོང་ཡ་ཁོ་རང་ཡོད་མ་རེད། དེ་འདྲ་དྲན་བསྡད་ཀྱི་ཡོད། དེ་ནས་གང་ཅི་ད་འདུག་བྱས་རྗེས་ཨ་ནི་ད་ཁོང་ཚོས་ཀྱི་ད་ཚེས་པ་21ལ་སྐུ་གཤེགས་པ་ཡིན་ཙང་དེ་ནས་གང་ཅི་ཉི་མ་10བར་དུ་ལ་ཁོང་ཚོས་གསང་བ་འདྲ་བོ་ཅིག་བྱས་ནས་བཞག་ཡིན་ཟེར། སྐུ་གཤེགས་པ་དེ་གསང་བ་བྱས་ཀྱི་ཡང་ལུགས་སྲོལ་ཅིག་ཡོད་རེད་བ། གསང་བ་བྱས་ཅིག་ཕྱི་ལ་མ་ལབ་བྱས་ཅིག་བཞག་ཡིན་ཟེར། ཡིན་ན་ཡང་ད་ཅིག་ཕྱི་ལོགས་ཀྱི་ལྟས་དང་མཚན་མ་ལ་སོགས་པ་དང་འཇའ་ཤར་བ་ལ་སོགས་པ་དང་ད་ཅིག་དེ་ཅིག་རྟགས་དང་མཚན་མ་ཟེར་མཁན་འདྲ་མི་འདྲ་ཅིག་ཡོང་དུས་ཙང་ནས་དེ་ནི་མི་མང་པོ་ཅིག་གིས་ཧ་གོ་འགྲོ་ཡིན་ཟེར་རོ། འདི་བྱས་ཧ་གོ་ཅིག་དེ་ནི་ད་ཟླ་བ་གཅིག་ཏག་ཏག་སྐུ་འདས་ནས་ཟླ་བ་གཅིག་རྫོགས་ནས་ད་ཟླ་བ་གཅིག་ཟེར་སྐུ་འདས་ནས་ཉི་མ་10རྫོགས་ནས། ཨ་ནི་ཚེས་པ་1ཤར་ཡོང་དུས་ཙང་ནས་དེ་ནི་སྐུ་གདུང་ཡར་ཞུགས་ལ་ཡར་ཕུལ་ཡ་དེ་ད་ལྟ་མེ་མཆོད་ཕུལ་ཡ་དེ་དུས་ཚོད་དེ་སླེབས་བྱས་དེ་ནི་ འདིའི་སྐུ་གདུང་འདི་ད་ཞུགས་ལ་ཕུལ་བའི་སྐབས་སུ་ཡང་དེ་ནི་ནམ་མཁའ་ནས་དེ་ནི་འཇའ་ལ་སོགས་པ་འདྲ་མང་པོ་ཟུག་ཨ་ནི་འཇའ་གི་གུར་ལ་སོགས་པ་ཕུབ། དེ་ནི་འོད་ཀྱི་དཀྱིལ་འཁོར་ལ་སོགས་པའི་གི་དེ་ནི་ནམ་མཁའ་ཐམས་ཅད་ཕར་ཁྱབ་ཡ་ལ་སོགས་པ། དེ་ནི་འཇའ་ཚོན་ལ་སོགས་པ། སངས་རྒྱས་དང་བྱང་ཆུབ་སེམས་དཔའ་མང་པོ་དེ་ནི་ལྷའི་རོལ་མོ་ལ་སོགས་པ་དེ་འདྲའི་དང་བཅས་པའི་གི་ཨ་ནི་མཆོད་པ་ལ་སོགས་པ་དེ་འདྲའི་ཚད་མེད་པ་ཕུལ་བ་དེ་ནི་ཅིག་དེ་ཡོད་པའི་གི་ད་དེ་སྐབས་ལ་ཡོད་པའི་གི་ཨ་ནི་སློབ་མ་དེ་ཚོའི་གི་ཅིག་སྣང་བ་ལ་དེ་འདྲའི་མཐོང་བ་དང་མཇལ་བ་ལ་སོགས་པ་རོ། ཨ་ནི་ལྷའི་མེ་ཏོག་གི་ཆར་བབས་པ་ལ་སོགས་པ་དེ་འདྲའི་ཕྱིན་ད་སྟོན་མོ་ཟེར་དགོས་ར་ད་ཅིག་གི་ཡ་མཚན་མང་པོ་བྱུང་ཡིན་ས་རེད། ཨ་ནི་ཐ་མ་ཐ་མ་ཡང་དེ་ནི་ཁོང་གི་ཐུགས་དང་ལྗགས་དང་ཨ་ནི་རིང་བསྲེལ་ལ་སོགས་པ་མང་པོ་ཅིག་དེ་ནི་དད་ལྡན་གྱི་ཆེད་དུ་ལ་མར་བྱུང་ཡིན་ས་རེད་བ། འདི་བྱུང་དུས་ཙ་ནས་ད་གང་ཅི་དེ་ཚོ་ཚང་མ་ད་ཅིག་སྐྱེས་བུ་དམ་པའི་གི་ད་འདི་རེད་བ། ག་རེ་ཞུ་དགོས་རེད་ད། རྗེས་འཇུག་གི་སློབ་མ་རྣམས་ལ་ནི་དད་པའི་གི་རྟེན་ཆེད་དུ་ལ་དེ་འདྲ་བཞག་གནང་གི་ཡོད་རེད་བ། ད་དེང་སང་འདི་ག་བ་ཡོད་མེད་ངས་ཤེས་ཀྱི་མེད་རེད་བ། ད་རྒྱལ་བ་ལོ་རས་པའི་གི་དགོན་པ་ཡང་མིན་ན་ད་གདན་ས་དབུ་རུའི་དགོན་པ་ད་དེ་བ་ལ་ཡོད་མེད་ཡོད་པ་ཡིན་ན་ག་རེ་ཡིན་ན་ད་དེ་སོ་སོའི་དཔྱད་པ་གནང་ཡ་རེད་བ། ད་ང་ཚོ་ནི་བོད་ལ་འགྲོ་མ་མྱོང་རེད་བ། འོ་འདུག་བྱས་བྱས་གང་བྱས་ད་ཚེས་ད་11་གི་ཉིན་མོ་དེ་ལ་ནི་ད་ལྷོ་བྲག་ནས་དེ་ནི་ལྷོ་བྲག་ཁུལ་གྱི་ད་མི་མང་པོ་ཅིག་དེ་ནི་དེ་བ་ནང་བཞིན་གྲྭ་བ་སློབ་མ་དེ་ནི་བཙུན་པ་བཙུན་མ་དེ་ནི་མང་པོ་ཅིག་དེ་ནི་ཁོང་ད་ཕ་གིའི་ད་ལྟ་སྐུ་མདུན་སྐུ་གདུང་མཆོད་འབུལ་ལ་ཞུ་ས་དེ་ལ་བཅར་བྱས་རོ། འདུག་བྱས་ནས་བཅར་ཡིན་ས་རེད། དེ་ནི་དེ་བ་ནང་བཞིན་གྱི་ད་དགེ་འདུན་ལ་སོགས་པ་མང་པོ་ཕེབས་ཡོད་དུས་ཙ་ནས་དེ་ནི་མང་ཇ་ལ་སོགས་པ་དྲངས། གསོལ་ཇ་ལ་སོགས་པ་དྲངས། དེ་ནི་བྱས། ད་ཚོགས་ལ་སོགས་པ་ཚོགས་ཀྱི་འཁོར་ལོ་ལ་སོགས་པ་དེ་འདྲའི་བསྐོར་ཡོང་དུས་ཙ་ནས་དེ་ནི་ནམ་མཁའ་ལ་དེ་ནི་སྐུ་གདུང་གང་དུ་ཞུགས་ཕུལ་ས་གི་ས་ཆ་སྐུ་གདུང་གི་སྟེང་ལ་ནམ་མཁའ་ལ་འཇའ་ལ་སོགས་པ་ཟུག་ཡ་རོ། ཨ་ནི་དེ་ཡང་དེ་ནི་མེ་ཏོག་གི་ཆར་ལ་སོགས་པ་བབས་ཡ། དེ་འདི་ཚང་མ་དེ་ནི་ཕ་གི་ལ་ཡོད་མཁན་གྱི་དེ་ནི་མི་ཀུན་གྱིས་དེ་འདྲ་བྱས་ནས་མཐོང་ནས་རོ། ཨ་ནི་དད་པའི་གི་ཨ་ནི་འུར་ལངས་ཟེར་གྱི་རོ། ང་ཚོ་དད་པ་ཨ་ནི་ཧ་ཅང་གི་ད་དད་པ་ཆེན་པོ་སྐྱེ་ཡ་ལ་སོགས་པ་རོ། ད་གང་ཅི་འདི་ཚོ་ཚང་མ་ད་འདི་སྐབས་སུ་ལ་མཆོད་འབུལ་རྒྱ་ཆེན་པོ་ཞེ་པོ་ཅིག་གནང་ཡོད་ས་རེད། ཁོང་རྣམ་པ་ཡི་གི་དེ་ནི་ད་ཅིག་གསོལ་སྟོན་ལ་སོགས་པ་དྲངས་ཡ། ད་ག་ནང་བཞིན་དགེ་འདུན་པ་ལ་ཅིག་ད་སྐུ་འགྱེད་དང་མང་ཇ་ལ་སོགས་པ་ཕུལ་ཡ་དང་། ད་ག་ནང་བཞིན་གྱི་རོ། གདན་ས་ད་འབྲུག་ར་ལུང་དང་རྣམ་གཉིས་ལ། རྣམ་འབྲུག་གཉིས་ལ་དེ་ནི་མཆོད་པ་ལ་སོགས་པ་ཡང་ཅིག་མང་ཇ་སྐུ་འགྱེད་ལ་སོགས་པ་དེ་འདྲ་ད་སྨོན་ལམ་དང་ག་རེ་ཡིན་ནའི་རོ། དེ་བླ་མ་མཆོད་པ་ལ་སོགས་པ་འདོན་ཡ་དང་དེ་འདྲ་ཡོད་རོ། དེ་ཚོ་ཚང་མ་ཕ་གིར་འདུག་བྱས་ནས་གནང་ཡིན་ས་རེད། ཨ་ནི་ལྷ་ས་དང་དེ་ནི་བཀའ་བརྒྱུད་གོང་མའི་གི་དེ་ནི་གདན་ས་ག་འདྲས་ཅིག་ཡིན་པ་ཡིན་ན་དེ་ཚོ་ལ་དེ་ནི་ཅིག་གི་སྐུ་འགྱེད་མང་ཇ་ལ་སོགས་པ་ཕུལ་ཡ་དེ་འདྲས་བྱས་ནས་ད་གང་ཅི་མཆོད་འབུལ་ཧ་ཅང་གི་ད་རྒྱ་ཆེན་པོ་ཟླ་བ་གཅིག་དེ་འདྲས་ཅིག་ད་སྐུ་གདུང་གི་མཆོད་པ་དེ་ཕུལ་ཡིན་ས་རེད། དེ་ཕུལ་སྐབས་དེ་ལ་ཡང་དེ་ནི་ཟླ་བ་གཅིག་ཕུལ་ཡོང་དུས་ཙང་ཉི་མ་རེ་རེ་རྟག་པར་རེ་བཞིན་དེ་ནི་འཇའ་ཤར་ཡ་ལ་སོགས་པ་ནམ་མཁའ་ནས་མེ་ཏོག་གི་ཆར་པ་བབས་ཡ་ལ་སོགས་པ་དེ་འདྲས་རོ། ད་མ་ཆད་པ་དེ་འདྲས་བྱས་ནས་གང་ཅི་བྱུང་ཡིན་ས་རེད། ཨ་ནི་སྐུ་གདུང་ཞུགས་ཕུལ་ས་གི་ད་ག་རང་ལ་དེ་ནི་ཁོང་ཚོ་གི་སྐུ་འབུམ་ཟེར་ནས་ད་ཅིག་ང་ཚོ་དེ་ཡང་མཆོད་རྟེན་དང་ལྷ་ཁང་བརྩིགས་ཡས་ཀྱི་ལུགས་སྲོལ་ཅིག་ཡོད་རོ། དེ་ལ་རང་ལྷ་ཁང་བརྩིགས་གནང་ཡིན་ས་རེད། ལྷ་ཁང་བརྩིགས། སྲོག་ཤིང་ལ་སོགས་པ་བརྩིགས་པའི་སྐབས་སུ་ལ་དེ་ནི་ད་སྲོག་ཤིང་ལ་སོགས་པའི་སྐབས་སུ་ཡར་བཙུགས་པའི་སྐབས་སུ་དེ་ནི་ཡང་དེ་ག་ནང་བཞིན་ཡང་འཇའ་ཡི་གུར་འཇའ་ནམ་མཁའ་ལ་འཇའ་ཟུག་ཡ་དང་དེ་ནི་མེ་ཏོག་གི་ཆར་བབས་ཡ་ལ་སོགས་པ། ཨ་ནི་མི་དེ་ཚོ་ཐམས་ཅད་ཅིག་དད་པ་དང་དེ་ནི་མོས་པ་དང་བ་དངོས་སུ་འདྲེན་ཡ་ལ་སོགས་པ་རོ། སྔར་ལས་ལྷག་པ་ཡོང་ཡ་ལ་སོགས་པ། ཨ་ནི་དེ་ནས་གསེར་སྐུ་དང་གསེར་བུམ་ལ་སོགས་པ་ད་དེ་ཚོ་ཚང་མ་འདུག་བྱས་ནས་རྒྱ་ཆེན་པོ་ཞེ་པོ་ཅིག་གནང་བྱས། དེ་ཚོ་ཚང་མ་ཡང་ནི་བྱ་བ་ལྷུན་གྱིས་ཕར་འགྲུབ་བྱས་རོ། ཨ་ནི་བཀྲ་ཤིས་ད་ལོ་ལེགས་ཀྱི་སྒོ་ནས་ནི་འདུག་བྱས་ནས་ཐམས་ཅད་ད་ལེགས་པར་འགྲུབ་ཡིན་ས་རེད། འོ་འདུག་བྱས་བྱས་དེ་ནི་ད་ཡང་འཕྲིན་ལས་ཀྱི་ཐ་མ་ཡང་འདུག་བྱས་ནས་ད་གང་ཅི་ད་བཀྲ་ཤིས་ལོ་ལེགས་ཞུ་བ་ད། སྐུའི་མཛད་པ་ཐ་མ་དེ་ཡང་དེ་འདུག་བྱས་ནས་ཧ་ཅང་གི་དེ་ནི་ཡ་མཚན་པོ་དང་དེ་ནི་ཅིག་དད་པ་ཆེན་པོ་ཟེར་དགོས་རེད་བ། ད་ང་ཚོ་དད་པ་དང་དག་སྣང་འཕེལ་ཡས་ཀྱི་དེ་འདྲའི་གི་དེ་ཅིག་གི་ངོ་བོ་ཅིག་ལ་ཕར་གྱུར་བྱས། ཨ་ནི་གང་ཅི་མཛད་པ་ཐ་མ་སྐུ་མྱ་ངན་ལས་འདས་པའི་གི་མཛད་པ་འདི་ཡོངས་སུ་རྫོགས་པ་ཡིན་ཟེར་ཞུ་ཡ་ཡིན་རོ། དེ་འདྲ་བྱས་བྱས་དེ་ད་ལྟ་དེ་སྐུ་པར་མཇལ་བསྡད་དེ་ནི་ང་ཚོ་རྒྱལ་བ་ལོ་རས་པའི་ཡང་སྲིད། ཁོང་ཡང་སྲིད་རེད། ད་དེང་སང་ང་ཚོ་འབྲུག་ཡུལ་ལ་བཞུགས་ཡོད་རེད། ཁོང་སློབ་སྦྱོང་གནང་བཞིན་པ་རེད། ཨ་ནི་དེ་འདྲ་ཡིན་དུས་ཙང་ནས་ཁོ་རང་ད་ལྟ་ད་སློབ་གཉེར་ད་གནང་ཡག་པོ་གནང་གི་ཡོད་ས་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་ང་རང་ཚོ་ཚང་མས་ཀྱི་དེ་ཁོང་གི་དེ་ནི་མ་འོངས་ད་མཛད་པ་ཨ་ནི་ཆོས་ཀྱི་མཛད་པ་རེད། དེ་ག་ནང་བཞིན་ད་མཛད་པ་གང་དང་གང་བསྐྱངས་པ་ཡིན་ནའི་ཨ་ནི་མཛད་པ་ཐམས་ཅད་ཨ་ནི་གེགས་མེད་ལྷུན་གྱིས་གྲུབ་ཡོང་ཡས་ཀྱི་ ང་རང་ཚོ་དེ་སྨོན་འདུན་འདུ་བྱས་ནས་ཞུ་གི་ཡོད། ལགས་སོ། དེ་ནས་ལྷན་རྒྱས་རྣམ་པ་ཚང་མ་འདུ་བྱས་ནས་ད་འདི་ངས་གང་ཞུས་པ་འདི་འདི་ལ་ཡང་ཅིག་ནོར་འཁྲུལ་ཡོད་པ་དང་ཅིག་མ་དག་པ་དང་ཆད་ལྷག་ལ་སོགས་པ་ཡོད་པ་ཡིན་ན་ཨ་ནི་ཁྱེད་རྣམ་པ་ཚང་མ་ལ་ནི་བཟོད་པར་གསོལ་ཞུ་གི་ཡོད་རེད་བ། ཨ་ནི་ཡང་ཅིག་འདི་ལ་ཡང་ལེགས་བཅོས་ལ་ཡར་རྒྱས་ལ་སོགས་པ་འདི་འདྲ་གཏང་དགོས་ཀྱི་ཡོད་ན་ཨ་ནི་ད་ལྟ་འདི་ངེད་ཀྱི་འདི་བརྙན་ཐུང་འདིའི་འོག་ལ་ཡང་འདུ་བྱས་ནས་ང་ཚོ་མཆན་འགོད་སྒྲ་སྒམ་ཅིག་ཡོད་རེད་བ། ཀོ་མེན་སེག་ཤན་ཅིག་ཡོད་རེད་བ། འདི་ནང་ལོགས་ལ་ནི་ཀོ་མེན་ཟེར་ན་མི་འདུག་ད་མཆན་ག་རེ་སྐྱོན་ན་དྲི་བ་ལ་སོགས་པ་ག་རེ་ཡོད་ནས་དོགས་གཅོད་ལ་སོགས་པ་ག་རེ་ཡོད་ནས་དེ་ནང་ལ་གནང་རོགས་བྱེད་ཞུ་ཡིན། ལགས་སོ། ཨ་ནི་ཐུགས་རྗེ་ཆེ། ད་རྣམ་ཐར་དེ་ལྟར་ཞུས་པའི་དགེ་བའི་རྩ་བ་དེ་དག་ཐམས་ཅད་ཀྱང་དེ་ནི་དཔལ་ལྡན་བླ་མའི་ཐུགས་དགོངས་ཡོངས་སུ་རྫོགས་པ་དང་མ་གྱུར་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པའི་གོ་འཕང་རིན་པོ་ཆེ་ཐོབ་པའི་གི་ཆེད་དུ་ལ་ནི་འདུ་བྱས་ནས་བསྔོ་བ་དང་སྨོན་ལམ་ཆབས་ཅིག་ཏུ་ཞུ་གི་ཡོད། ཨ་ནི་ལགས་སོ། བཀའ་དྲིན་ཆེ། ཨ་ནི།